ཡིན་ན་དེ་ཉེས་བྱས་རེད། རེད་བ། དེ་ལྟར་ག་ནི་སྐྲོད་པའི་ལྟུང་བྱེད་དེ་སྐྱེ་ས་དེ་ཡུལ་དེ་དེ་དགོས་དགོས་རོ། དགེ་སློང་ཞིག་སྐྲོད་དགོས་རོ། དེ་དག་ཀྱང་ངོ་། བཞད་གད་ཀྱིས་ཀྱང་ཟེར་སྐྲོད་མ་ཁོ་མ་ཕུད་ན་ཡིན་ན་མི་གཅིག་ཁོང་ཁྲོ་ཟ་ནས་བ་དེ་འདྲ་ཞིག་ཕུད་དགོས་རེད་བ་ཟེར་ཕུད་དགོས་མ་རེད་ཟེར། ད་ག་འདྲ་ཁོ་ལ་གནོད་སེམས་བྱས་ནས་ག་འདྲ་གད་མོ་ག་གི་ག་གི་མ་ཕུད་ན་ལ། དེ་ནི་ཉེས་བྱས་ཅིག་རེད་ཟེར། བཞད་གད་ཀྱིས་ཀྱང་ངོ་ཟེར། ཁྱེད་ཅག་ན་བ་འཇམ་པོ་བཤད་ནོ་གང་ལ་མ་ཕུད་ཟེར་ན་ཁོ་ལ་དེ་ཉེས་བྱས་ཡིན་ཟེར་བ། ཁྱིམ་པ་རྣམས་ལ་ནི་བསོད་ནམས་མ་ཡིན་པ་མང་ངོ་ཟེར། ད་ཁྱིམ་པས་དེ་འདྲ་དགེ་སློང་ཕུད་པ་ཡོང་གི་རེད་བ། ཁྱིམ་པས་དེ་འདྲ་དགེ་སློང་ཕུད་པ་ཡིན་ན་ནི་ཁྱིམ་པ་ལ་ད་བསོད་ནམས་མ་ཡིན་པའི་ལས་མང་པོ་བསགས་ཀྱི་རེད། ད་ག་སྡིག་པ་མང་པོ་བསགས་ཀྱི་རེད། ཁོ་ཚོ་ལ་ལྟུང་བ་ཡོད་མ་རེད་བ། དགེ་སློང་གིས་ཁྱིམ་པ་དེ་འདྲ་ཕུད་བཞག་པ་ཡིན་ན་ཡང་ཉེས་བྱས་སྐྱེ་གི་རེད། དགེ་སློང་གིས་ཁྱིམ་པ་དེ་འདྲ་ཕུད་བཞག་ཕུད་དེ་ནས་འོ། ཁྱིམ་པ་ཁོ་རང་གི་ནང་ནས་འབབ་ཕུད་ཟེར་བས་ད། ད་འདི་ཕུད་ས་དེ་དགེ་འདུན་གྱི་གཙུག་ལག་ཁང་ནས་ཕུད་དགོས་རེད་བ། ཁྱིམ་པ་དེ་འདྲ་དགེ་སློང་གིས་དཀོན་མཆོག་ཞིག་ཕུད་ནས་ཡོང་པ་བྱས། དེ་ཕུད་ཡིན་ན་དེ་ཉེས་བྱས་སྐྱེ་གི་རེད། དེ་ཉེས་བྱས་སྐྱེ་ཙམ་ཅིག་ཡག་ཡིན་ཁོ་དེ་ས་གཙུག་ལག་ཁང་མ་རེད་བ་ནི། བའི་གཏན་དུ་གཏན་དུ་དེ་རེད་ད། དེ་ཕུད་དགོས་དགོས་ཀྱི་ད། དེ་ཕུད་ན་ལྟུང་བ་ཕལ་ཆེར་མེད་རེད། ད་ཅི་ག་རེ་ཟེར་ན་ཁོ་ད་དེའི་རྟགས་ལ་གཅིག་པ་ཟེར་སོང་། ཨོ་དེ་དགེ་སློང་དེ་མ་ཕུད་ན་ཁོ་རང་ལ་གནོད་པ་ཡོད་པ་འདྲ་པོ་དང་དགེ་འདུན་འཁྲུག་པ་ཡོང་ཡ་ཉེ་འབྲེལ་ཉེན་ཁ་མེད་པའི་སྐབས་ལ་ཕུད་སོང་ལྟུང་བྱེད་སྐྱེ་གི་རེད། དེ་འདྲའི་ཉེན་ཁ་ཡོད་ན་ལྟུང་བྱེད་སྐྱེ་གི་མ་རེད་ཟེར་ཡོད་རེད་བ། དེ་ནང་བཞིན་གྱི་ཁྱིམ་པ་དེ་འདྲ་གི་དགེ་འདུན་གནས་ལ་དེ་འདྲ་བསྡད་པ་ཡིན་ན་ཁོ་ཕུད་ཆོག་གི་ཡོད་རེད། ཕུད་ཆོག་གི་ཡོད་རེད་བ། ཡང་དེ་ཡང་ཡོང་གི་རེད་བ། ཁྱིམ་པ་པས་དགེ་འདུན་གྱི་གནས་གཙུག་ལག་ཁང་དེ་ཚོ་ལའང་དགེ་འདུན་གྱི་ཕུད་ཅིག་ཟླ་བ་གཅིག་ཟེར་བ་གནས་ཚང་སོང་ང་དེ་འདྲ་ཡ། དེ་ཡ་ནི་ཡང་དགེ་སློང་དེ་འདྲ་གི་དབང་ཤེད་ཕུད་པ་ཡིན་ན་ཡང་དེ་ཉེས་བྱས་སྐྱེ་གི་ཡོད་ཀྱི་རེད། ཉེས་བྱས་སྐྱེ་གི་ཡོད་ཀྱི་རེད། ལྟུང་བ་དངོས་གཞི་སྐྱེ་གི་མ་རེད། ག་རེ་ཟེར་ན་ཕུད་ཡ་དེ་ངེས་པར་དུ་དགེ་སློང་ཅིག་དགོས་ཀྱི་རེད་བ། འོ་དེ་ཞིག་ད་ག་ཟེར། ཁྱིམ་པ་རྣམས་ལ་ནི་བསོད་ནམས་མ་ཡིན་པ་མང་ངོ་། སྐྲོད་པའི་ལྟུང་བྱེད་དོ། ད་ག་རེ་ཡ། ད་སྐྲོད་པའི་ལྟུང་བྱེད་བཅུ་ལ་ག་རེ། ཕྱི་ནུར་བས། ཕྱི་ནུར་བྱེད་པའི་ལྟུང་བྱེད་རེད་བ། ད་ཕྱི་ནུར་བྱེད་པའི་ལྟུང་བྱེད་ག་འདྲ་རེད་བ་ཡིན་མིན་ད་ཅི། ཕྱི་ནུར་བྱེད་པའི་ལྟུང་བྱེད་ཟེར་ག་འདྲ་ཅིག་ཟེར་ཡོད་རེད་བ། དགེ་སློང་དགེ་འདུན་གནས་ལ་སྔན་ལ་བསྡད་དེ་གི་དེ་ཚོ་མཇུག་ལ་ཡོང་མཁན་ཅིག་གིས་ང་ཚོ་མ་ཟེར་ད་དབང་ཡོད་ཅེས་མ་ཕུད་ཡག་གི་ཐབས་ཤེས་ཁོ་སུན་པོ་བྱས་ནས་བྱས་དེར་ཕྱི་ནུར་ཟེར་བ། ཐབས་ཤེས་བྱས་ནས་འདི་ཚོ་སུན་པོ་བྱས་ནས་མ་ཕུད་ཐབས་བྱས་ཀྱི་འདུག་བ། དེར་ཕྱི་ནུར་ཟེར་བ། ད་དེ་གི་ལྟུང་བྱེད་ལ་ཞིག་འདུག་བ། ཤེད་གཙོ་བོ་ཟེར། ད་དེ་ཤེད་གཙོ་བོ་ཟེར་དེ་རེད། ད་ཁོ་ལ་ཕྱི་ནུར་བྱེད་དགོས་བསམ་པའི་གི་ནི་འདུ་ཤེས་གཙོ་བོ་ཅིག་དགོས་ཀྱི་རེད། དེ་ནི་དགེ་འདུན་གྱི་གཙུག་ལག་ཁང་གི་གནས་སུ་དགེ་སློང་ཞུགས་པ་ཉིད་ལའོ་ཟེར། ཕྱི་ནུར་བྱེད་ས་དེ་ག་འདྲ་ཅིག་དགོས་ཟེར་ན་དགེ་འདུན་གྱི་གཙུག་ལག་ཁང་ལ་ཡིན་པ་དང་དེ་ཡང་སོ་སོའི་གི་སྔགས་ལ་ཡང་ཞུགས་པ་ཅིག་དགོས་ཀྱི་རེད། ཕྱི་ནུར་བྱེད་ས་དེ་ཞུགས་པ་ཉིད་ལའོ། ན་བ་དང་འཇིགས་པའི་དབང་མ་ཐོབ་པ་ཕྱི་ནུར་བྱེད་པ་ལའོ། རེད་བ། ཡང་ཁ་ཤས་སོ་སོ་དཔེར་ན་དེ་ཡོང་ར་ད། སོ་སོ་ན་ནས་ན་ཚ་གི་དེ་ནི་ཞིག་པའི་ཁོ་མ་ཕུད་ན་ཁོ་གར་སོང་ན་ཚ་ག་དེ་འདྲ་ཡོང་ར་ད་སུན་པོ་རབ་དེ་འདྲ་ཡོང་ར། ནད་པ་དེ་འདྲ་གི་སེམས་འདྲ་བོ་འཁྲུག་པ་འདྲ་བོ་ད་ཁོ་མ་ཕུད་སྙིང་འདོད་ནི་དེ་འདྲ་ཡོང་ར་ན་ཚའི་འཁྲུལ་གོང་གི། འོ་དེ་འདྲས་དང་ཡང་གང་ཟག་གཞན་གྱིས་ད་ཁོ་མ་ཕུད་ཡིན་ཟེར་ར་བ་ད་འོང་དེ་འདྲ་གཞན་ལ་སྐྲག་དང་འཇིགས་པ་དེ་འདྲ་ཡོང་ར། འོ་དེ་འདྲས་ཀྱི་དབང་མ་གཏོགས། དེ་འདྲའི་སྐབས་ལ་ཡིན་ན་ད་ཁོ་དེ་མེད་ཡིན་པར་ཕྱི་ནུར་བྱེད་ལྟུང་བྱེད་མེད་པར། ན་བ་དང་འཇིགས་པའི་དབང་མ་གཏོགས་པ་ཕྱི་ནུར་བྱེད་པའོ། ལའོ་ཟེར་བ། དེ་ནི་དཔེ་སྟེ་ཐོ་འཚམས་པ་འདུན་པའི་དགེ་སློང་ལ་ཐོ་འཚམས་པ་དག་གིས་ཀྱང་ངོ་། ད་ལྟ་འདི་རྟགས་ཀྱི་དེ་དེ་ཡིན་ཟེར་མི་རོ་སྟེ། གང་ལྟར་ཕྱི་ནུར་བྱེད་པའི་རྟགས། དགེ་འདུན་གཙུག་ལག་ཁང་ལ་ཞུགས་པའི་དགེ་སློང་ཉིད་ལའོ་ཟེར་ཞིག་འདུག་དེ་ཕྱི་ནུར་བྱེད་པའི་གི་ད་དཔེ་ཡིན་མཐུན་དཔེ་ཡིན་ཟེར་བའི་མཚན་གཞི། དེ་ནི་དཔེ་སྟེ། ཐོ་འཚམས་པ་འདུན་པའི་དགེ་སློང་ལ་ཐོ་འཚམས་པ་ཀྱང་ངོ་། ཕྱི་ནུར་གྱི་ལྟུང་བྱེད་དོ། ད་འདི་ཞེ་དྲག་མི་འདུག་ད་འབྱུང་བ་ཟེར་གི་ད་རེད། རྩ་བ་འབྱུང་བ་ལ་འདུན་པའི་ལྟུང་བྱེད་ཟེར་གི་མ་རེད། ད་འཇིགས་མེད་ད་ཅི་ག་རེ་ཡིན། རྩ་བ་འབྱུང་བ་ལ་འདུན་པའི་ལྟུང་བྱེད་དེ་ག་རེ་ཡིན་པ། ཨ་གང་ཐོག་ཁར་གདན་འདྲེན་སོགས་དེ་འདྲ་རྣོ་པོ། ཨོ་དེ་གང་མ་སེམས་ནང་ཞེན་དུ་ཀུན་མ་ལུས་མ་སྐྱིད་ཀྱི་བར་འདས་པ་དེར་བ། ཨོ་ད་དེ་སུ་ཡོད་ར་རེད། དགེ་འདུན་གྱི་གཙུག་ལག་ཁང་གི་སྟེང་གི་ཐོག་ཉིད་ནི་བྱེད་པ་པོའོ། ཨ་རེ། རྩ་བ་འབྱུང་བ་འདུས་པའི་ལྟུང་བ་སྐྱེ་སའི་གནས་འདྲ་པོ་དེ་ག་རེ་ཟེར་ན། དགེ་འདུན་གྱི་གཙུག་ལག་ཁང་གི་སྟེང་གི་ཐོག་ནི་ལྟུང་བའི་བྱེད་པ་པོའོ། ཨ་རེ། གལ་ཏེ་བྱིན་གྱིས་ཞུ་བ་ཉིད་དམ། སྤང་ལེབ་ཉིད་དམ་དེ་དང་འདྲ་བའི་གཡོགས་པ་ཉིད་མ་ཡིན་ནའོ་ཟེར་རེད། བྱིན་གྱིས་ཞུ་བ་ཟེར་དེ་ཡིན་པ་འདྲ། སོ་སོ་ཁ་ཅིག་ཨང་རྒན་གོག་འདྲ་གཟུགས་པོ་མ་ཐོབ་དུ་མ་ཤོར་འགྲོ་གི་དེར་ཡོད་རེད་བ། རེད་བ། གཟུགས་མ་བསྡད་དུས་ང་ཚོ་མ་བསྡད་དུས་ས་ཀྱི་ཐག་པ་ཆད་པ་དག་སེང་བརྗོད་ར། ཨོ་དེ་འདྲའི་ཤོར་འགྲོ་བ་ཡིན་ན་ཨོ་དེ་སྐྱེ་གི་མ་རེད་ཟེར། དེ་འདྲའི་ཤོར་ནས་ད་མི་དེ་འདྲའི་དབུ་ག་ས་ཐོག་དབུ་ཕོག་འགྲོ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨོ་དེ་འདྲའི་མ་ཡིན་པ་ཟེར་རེད། དེ་ངོ་ཤེས་ཅིག་ཨ་ཡི་དེ། ད་བྱིན་གྱིས་ཞུ་བ་དང་། དེ་ནས་སྤང་ལེབ་ཉིད་དང་། གལ་སྲིད་ཡང་ཐོག་དེ་སྤང་ལེབ་འདྲ་པོ་དེ་འདྲ་ཡིན་ན་ཡང་དེ་མེད་འདྲ་དོ། ཁོ་གར་ས་དབུ་ཁུང་དང་པོ་ནས་དབུ་ཁུང་ཕུག་ལྷབ་ར་ཅིག་རེད་ཐེ་རོ། རྐང་མཛུབ་ཤུགས་ཆེན་པོ་མ་བྱས་ན་ཁོ་ཕུག་ལྷབ་ར་ཅིག་རོ། དེ་འདྲ་མ་ཡིན་པ་ཞིག་མ་ཡིན་པའི་གཙུག་ལག་ཅིག་དགོས་ཀྱི་ས་རེད། གཙུག་ལག་ཁང་ཐོག་དེ། སྤང་ལེབ་ཉིད་དང་། དེ་དང་འདྲ་བའི་གཡོགས་པ་ཉིད་ནི་མ་ཡིན་པའོ་ཟེར། ད་དེ་དང་འདྲ་བ་ཟེར་ད་ག་འདྲ་ཐོག་མ་ང་ཚོ་མ་ག་དབུ་ཁུང་དུས་ཆོད་ཆོག་དེ་འདྲ་མ་ཡིན་པ། ཨོ་དེ་འདྲའི་གི་གནས་ལ་ཡ་ཕྱིན་དེ་ཞིག་དགོས་རེད་ཟེར། ཅིའི་ཕྱིར་བར་དུ་བསྡད་པ་ཞིག་དགོས་ཀྱི་ཡོད་རེད་ཟེར་བ་རེད། མནན་པར་འོས་པའི་རྩ་བ་ཕུར་བུ་ལྟ་བུ་ཉིད་ཀྱང་ངོ་ཟེར། དེ་འདྲའི་སུག་ཏི་དེ། སུག་ཏི་དེ་ཕུར་བུ་ལྟ་བུ། ཕུར་བུ་ཟེར་དེ་ཕུར་བུ་ཡོད་ར་ཕུར་བུ། ཕུར་པ་ཡོད་ར་ཕུར་པ། ཨོ་དེ་ན་ཡོད་རྣོན་པོ། ད་ཅི་གང་གི་གཙུག་ལག་ཁང་གི་ཐོག་ཁ་དེ་ག་འདྲ་དགེ་སློང་གི་ལྟུང་བ་སྐྱེ་སའི་གཞིའི་དངོས་པོ་དེ་ཡིན་ཟེར་སོང་ཨ། ད་དེ་མ་ཚད་ད་ལྟ་གི་གནས་ཡག་གི་དེ་དེ་འདྲའི་གི་སུག་ཏི་རྩ་བ་ཕུར་བུ་ལྟ་བུ་དེ་དེ་ལྟུང་བའི་བྱེད་པ་པོ་ཡིན་ཟེར། ཀྱང་འདི་དེ་རེད། སྐེམ་པ་ཉིད་དང་ཨ་རེ། སྐེམ་པ་ཉིད་དང་རྐང་རྟེན་བཅུག་པ་ཉིད་ནི་མ་གཏོགས་སོ། ད་དེ་དེ་འདུག་སྐེམ་པ་ཉིད་དང་རྐང་རྟེན་བཅུག་པ་ཉིད་ནི་མ་གཏོགས་སོ་ཟེར་ཏེ། ད་ནི་དེ་འདྲའི་དེ་གཙུག་ལག་ཁང་ཐོག་ཁ་ཡིན་པ་བྱས་ནི་དེ་འདྲའི་གི་སུག་ཏི་རྩེ་དང་ཕུར་བུ་ནང་བཞིན་ཡིན་པ་བྱས། ད་དེ་ག་ལ་མ་གཅིག་གི་བར་བསྡད་པ་ཡིན་པ་ཙམ་གྱིས་ཡང་ལྟུང་བ་སྐྱེ་བས་ཁྱབ་ཀྱི་རེད་ཟེར་ན་དེ་ཁྱབ་ཀྱི་མ་རེད། སྐེམ་པ་ཉིད་དང་ཟེར་ཏེ་དེ་འདྲའི་དེ་འདྲའི་སུག་ཏི་རྣོན་པོ་ཡིན་པ་ལ་དེ་འདྲའི་ཡང་གང་རྒྱལ་ལོ་བཞག་ར་སུག་ཏི་རྣམས་ལ་བརྟེན། ཨ་ནི་ཁོ་རང་མ་བསྡད་པ་ཡིན་ན་དེ་འདྲའི་སུག་ཏི་རྣོན་པོ་ཚང་དུ་ཡོད་རེད་བ། གཅིག་གི་བར་བ་དེ་རེད་དུ་ཡོད་རེད་བ། འོ་དེ་ལ་ལྟུང་བ་གཅིག་མ་རེད། སྐེམ་པ་ཉིད་དང་། རྐང་རྟེན་ཉིད་དང་ཟེར་མཁན་དེ་དེ་རེད་ཀྱང་ཡང་དེ་འདྲའི་སུག་ཏི་རྣོན་པོ་ཡིན་ན་ཡང་དེ་འདྲའི་སུག་ཏི་རྣོན་པོ་གི་འོག་ལ་ཅི་ལྟར་རྩབ་དེ་འདྲ་རྒྱག་ཡོད་རེད་བ། རེད་སོང་ར་བ་དེ་འདྲ་ཁོ་རྩབ་རྒྱག་ཡོད་རེད་བ། དེ་འདྲ་རྒྱབ་ཡོད་ན་ཡང་དེ་གཅིག་མ་རེད་ཟེར་འདུག་ཨ་རེ། རྐང་རྟེན་བཅུག་པ་ཉིད་ནི་མ་གཏོགས་སོ། ད་དེ་མ་ཡིན་པའི་ནི་ནོན་པ་ལའོ། རེད་བ། དེའི་སྟེང་དུ་ད་ཤུགས་ཆེན་པོ་དེ་ནི་ནོན་པ་ལའོ། ནི་ཤེད་གཙོ་བོ། འདུ་ཤེས་གཙོ་བོ། རྩ་བ་འབྱུང་བ་ལ་འདུག་པའི་ལྟུང་བྱེད་དོ། བ་ད་ལྟུང་བྱེད་དེ་མིང་ལ་རྩ་བ་འབྱུང་བ་ལ་འདུག་པའི་ལྟུང་བྱེད། ཡ་ད། བཅུག་པ་ཉིད་ནི་མ་གཏོགས་ཟེར་འདྲ་སོང་། ནོན་པ་ལའོ་ཟེར་འདྲ་སོང་། ཤེད་གཙོ་བོ་རྩ་བ་འབྱུང་བ་ལ་འདུག་པའི་ལྟུང་བྱེད་དོ། ད་ཐུབ་པ་ནི་ད་ཚར་རེད། ད་དེ་ཡིན་པ་རེད། འདེད་པ་ཟེར་ན་དེར་དུད་འགྲོ་འདེད་པའི་ལྟུང་བྱེད། དུད་འགྲོ་འདེད་པའི་ལྟུང་བྱེད་དེ་ལ་ཞེ་དྲག་མི་འདུག་འདི་རྩ་བ། རང་ཉིད་སྤྱོད་པའི་དོན་དེ་ཉིད་ལས་གཞན་པ་ལའོ་ཟེར་འདུག་ར། རགས་ཙམ་རྩ་བ་རགས་ཙམ། ད་གང་ལྟར་དུད་འགྲོ་འདེད་པ་ཟེར་མཁན་དེ་ག་རེ་ཟེར་ན། རང་ཉིད་འབའ་ཞིག་གི་ཆེད་དུ་སྤྱོད་པ་མ་ཡིན་པ་རེད་བ། ཆུ་དང་དེ་འདྲ་ལ་ཤིང་དེ་ཚོ་ལ་ལོངས་སྤྱོད་པ་དེ་རང་ཉིད་འབའ་ཞིག་ལས་གཞན་པའི་ཆེད་དུ་ད་སྤྱོད་པ་དེ་ལ་བརྟེན་ནས་ནི་ད་ལྟུང་བ་དེ་སྐྱེ་གི་རེད་ཟེར་གི་རེད་བ། རེད་སོང་། རྩ་བ་རགས་ཙམ། རང་ཉིད་སྤྱོད་པའི་དོན་དེ་ཉིད་ལས་གཞན་པ་ལའོ། ཆུ་དང་གང་དེ་དེ་ཡིན་པ་དུད་འགྲོ་སྤྱོད་པ་ཟེར་མཁན་དེ་ག་རེ་ཡིན་པ་ལ་ངོ་། དུད་འགྲོ་སྤྱོད་པའི་ལྟུང་བྱེད་ཟེར་མཁན་ག་རེ་སྐྱེ་བ། དུད་འགྲོ་བསད་པ་དེ་མ་རེད། དུད་འགྲོ་བསད་པ་ཟེར་དུས་དུད་འགྲོ་དངོས་སུ་འདུས་ཤིང་ནི་དུད་འགྲོ་བསད་པ་དེ་རེད། དུད་འགྲོ་སྤྱོད་པ་ཟེར་དུས་ད་ཆུ་དང་ཤིང་འདྲ་པོ་དང་ས་འདྲ་པོ་དེ་འདྲ་ལ་ལོངས་སྤྱད་ནས་དེའི་ཞོར་ལ་སྲོག་ཆགས་ཤི་ཡ་སྦྱོར་བ། དེ་ཤི་ཡ་དེ་དེ་འདྲ་ས་བརྐོ་ཡ་དང་ཆུ་ལོངས་སྤྱོད་ཡ་དེ་རང་ཉིད་གཅིག་པོ་གི་དོན་དག་རང་ཉིད་ཁོ་ནའི་དོན་མ་ཡིན་པ་བྱས། རང་གཞན་ཐུན་མོང་གི་དོན་འམ་གཞན་ཁོ་ནའི་ཆེད་དུ་སྤྱོད་ཟེར་ན། དུད་འགྲོ་འདེད་པ་དེ་ཡིན་པ། རང་ཁོ་ནའི་དེ་སྤྱོད་པ་ཡིན་ན་དུད་འགྲོ་སྤྱོད་པ་ཟེར་གྱི་འདུག་པ། ད་ད་ལྟའི་འདི་དུད་འགྲོ་སྤྱོད་པ་ཟེར་ད་ལྟའི་འདི་སྤྱོད་ཟེར་དེ་རེད་དེ་རེད། དེ་འདེད་པ་ཟེར་གྱི་རེད་བ། འབྱུང་བ་ཡི་དྭགས་ལ་སྡོམ་ན་ག་ས། ཨོ་ཕྱི་སྣོད་འབྱུང་བ་བསྟེན་པ་ཟེར་འབྱུང་བ་ཟེར། འབྱུང་བ་འདས་པ་དེ་ཟེར་རོ། དུད་འགྲོ་དོན་དག་ཟེར་ན་དུད་འགྲོ་འདས་པ་དེ་རེད། དུད་འགྲོ་ལ་འདས་པ་དེ་ག་འདྲ་ཞིག་སྐྱེ་གི་རེད་ཟེར་ན། རང་སྤྱོད་པའི་དོན་དེ་ཉིད་ལས། རང་ཉིད་ཁོ་ནའི་གི་ཆེད་དུ་ད་ལོངས་སྤྱོད་པ་དེ་ལས་གཞན་ནི། གཞན་གྱི་དོན་དུ་ལོངས་སྤྱོད་ནས་ནི་སྲོག་ཆགས་ཤི་སོང་ན། སྐྱེ་གི་རེད། དུད་འགྲོ་འདས་པའི་ལྟུང་བ་སྐྱེ་གི་རེད། སྲོག་ཆགས་དང་བཅས་པ་ལ་སྤྱོད་པའི་ལྟུང་བྱེད་དོ། ད་དེ་མདོ་ཚིག་གཅིག་མ་གཏོགས་མི་འདུག་སྲོག་ཆགས་དང་བཅས་པའི་ལྟུང་བྱེད་དོ་ཟེར་ཏེ་ད་ཁོ་རང་ལྟུང་བ་ཁོ་རང་མིང་དེ་རེད་བ་མ་གཏོགས། འོ་ད་དེ་མ་གཏོགས་མི་འདུག་ད་འདི་ནི་མ་དེ་རེད། རིམ་པ་ལྷག་པ་བརྩི་བའི་ལྟུང་བྱེད་རེད། འོ་ཡ། ད་འདི་རིམ་པ་ལྷག་པ་བརྩི་བའི་ལྟུང་བྱེད་ཀྱི་ཨ་ལི་དང་པོ་མགོ་ལ་དང་པོ་བསླབ་བྱ་དེ་གསུངས་འདུག་ག་རེ་གང་འདི་གང་འདི་ཆོག་པ་དེ་ག་རེ་ཟེར་ན། སྒོ་ཆ་གཞུག་པར་བྱའོ། དཔེར་ན་གཙུག་ལག་ཁང་བརྩིགས་པ་ཡིན་ན་ནི་སྒོ་གི་དེ་ནི་ད་ཅིག་རུ་བཞི་གཡས་གཡོན་ཟེར་ཡ་འདྲ་པོ་དེ་གང་ལ་བཏང་དགོས་ཡ་བསམ་འདྲ། སྒོ་གི་རུ་བཞི་དེ་འདྲ་ཡོད་རོ། འོ་དེ་ཚོ་དགོས་པ་རེད་ཟེར་ད། སྒོ་ཆ། སྒོ་གི་ཆ་དེ་ཁོའི་ཆ་ཤས་ག་རེ་དགོས་ཀྱི་ན་དེ་ཚོ་གང་ག་གཞུག་པར་བྱའོ། ད་དེ་ཚོ་ད་ག་ས་དེ་ཆོས་བརྩིགས་ཆོག་པ་ཟེར་བ་ལ་བརྩིགས་ད་ཟེར་རྒྱུ་མ་རེད་ད། དེ་ཚོ་བཙུགས་ཆོག་པ་འདྲ་པོ་དེ་ཚོ་གི་དེ་རེད་བསླབ་བྱ། སྒོ་ཆ་གཞུག་པར་བྱའོ། ནི་དེ་སྒོ་དེ་མ་ཚད་ནི་སྒོ་གླེགས་ཀྱང་ངོ་། སྒོ་གླེགས་ཟེར་ནི་ང་ཚོ་སྒོ་རྒྱག་ཡ་དེ་རེད་བ། སྒོ་ལྷེབ་ལྷེབ་རྒྱག་ཡ་དེ་རེད་བ། འོ་དེ་ཡང་དེ་ནི་བཟོ་ཆོག་རེད། དེ་ནི་སྐར་ཁུང་དག་ཀྱང་གདོད་པར་བྱའོ། སྒེའུ་ཁུང་ཟེར་ཡོད་རེད་བ། འོ་དེ་སྒོ་དེ་སྒོ་མ་ཚད་ཡང་དེ་ཁང་པ་སྒེའུ་ཁུང་བཟོ་བ་ཆོག་ཨ་ཡོད་བསམ་དེ་འདྲའི་དོགས་པ་ཡོང་གི་རེད་བ། འོ་དེ་བཟོ་ཆོག་རེད། སྐར་ཁུང་། སྐར་ཁུང་དག་ཀྱང་གདོད་པར་བྱའོ། ད་ལྟ་ཡར་ཞོག་ཡི་གེ་སྟོད་ལ་ཡ་ཁ་རེ་མགོ་ཐོག་ཅི་ཡ་དེ་འདི་སྐར་ཁུང་དེ་ཕྱི་རུ་ལ་ནང་ཡང་བ་ཆོག་ཟེར་ཡོད་ར། ད་ལྟ་སྒེའུ་ཁུང་དེ་ཚོ་གལ་སྲིད་བཟོ་བ་ཡིན་ན་སྒེའུ་ཁུང་དེ་ཕྱི་ལོགས་པ་བུ་སུ་གཏོང་གི་ནང་ལོགས་ལ་ཡངས་པོ་དེ་འདྲ་བཟོ་གི་ཟེར་ཡོད་ར། དེ་འདྲ་བཟོ་ཆོག་ཟེར་ད། ད་འདི་གཙུག་ལག་ཁང་དེ་ཡི་གེ་སྟོད་ལ་གསལ་ཏེ་དེ་རེད། འགྱུ་སྤོང་ཁང་རེད། སྤོང་ཁང་། སྤོང་བའི་ཞེ་ནི་གོ་ཟེར་ཁང་པ་དེ་ཕྱི་རུ་ལ་ནང་རྒྱ་ཆེན་པོ་བཟོ་གི་ཟེར་ཡོད་ར། ད་འདི་གཙུག་ལག་ཁང་རེད་ད། འོ་ཡ། སྐར་ཁུང་དག་ཀྱང་གདོད་པར་བྱའོ། གཙུག་ལག་ཁང་ནི་བྱེད་པ་ཉིད་དོ། ད་འདི་སྐབས་འདི་བས་ཀྱི་རིམ་པ་ལྷག་པ་བརྩི་བའི་ལྟུང་བའི་བྱེད་པ་པོ་དེ་ག་རེ་ཡིན་ཟེར་ན་གཙུག་ལག་ཁང་བྱེད་པ་དེ་ཡིན། གཙུག་ལག་ཁང་། བྱེད་པ་ཉིད་དོ། ན་གཙུག་ལག་ཁང་དེ་ལ་ནི་མ་མཐའ་ལ་ག་ཚོད་དགོས་ཟེར་ན་སྤྱོད་ལམ་བཞི་ཤོང་པའོ། སྤྱོད་ལམ་བཞི་མ་ཤོང་ན་ཁོ་ཁང་པའི་མཚན་ཉིད་ཚང་ཡོད་མ་རེད་བ། འོ་ཡ། སྤྱོད་ལམ་བཞི་ཤོང་པའོ། སྤྱོད་ལམ་བཞི་ཟེར་ཏེ་འགྲོ་འཆག་ཉལ་འདུག་འོ་དེ་འདྲ་ཡོད་བྱེད་ས་ཡོང་གི་ལོང་གི་ཅིག་ལ་སྤྱོད་ལམ་བཞི་ཤོང་། གལ་ཏེ་ཐམས་ཅད་སྡོང་སོ་ཕག་གམ་ཤིང་ལས་བྱས་པ་མ་ཡིན་ནའོ། རོ། ད་ལྟ་འདི་རིམ་པ་ལྷག་པ་བརྩི་བའི་ལྟུང་བྱེད་སྐྱེ་ཟེར་ཡ་དེ་ཡ་དེ་ནི་པའི་རྩིག་གདན་དང་རྩིག་པ་དང་གང་ག་དེ་ནི་རྡོ་གིས་བརྩིགས་པ་ཡིན་ན་དེ་ནི་ལྟུང་བ་འདི་མེད་རེད། རིམ་པ་ལྷག་པ་བརྩི་བའི་ལྟུང་བ་སྐྱེ་གི་ཡོད་མ་རེད། ཁོ་ཚོས་རྡོ་ཟེར་གྱི་འདུག་ག་རེ་ཡིན་བརྟན་པོ་རེད་ཟེར་བ། ཉི་མ་གཅིག་ག་ཚོད་བརྩིགས་ཐུབ་ན་རྩིག་གདན་དང་རྩིག་པ་གང་ག་ང་ཚོ་བོད་ཀྱི་ཁང་པ་དེ་ཚོ་ནི་གང་ག་རྡོ་གིས་བརྩིགས་པ་རེད་བ། འོ་དེ་འདྲའི་འདྲ་བ་ཡིན་ད། ཡང་མིན་ན་དེ་ནི་པའི་གང་ག་སྤང་ལེབ་རྐྱང་རྐྱང་ཡིན་ན་ཡང་ཁོ་དེ་འདྲ་ཡ་རིམ་པ་ལྷག་པ་བརྩིགས་སོང་ན་དེ་ནི་ལྟུང་བ་ཡོད་མ་རེད། མདོར་བསྡུས་ན་ད་ལྟ་དེ་རུ་ད་ས་ཕག་ང་ཚོ་ས་ཕག་སོ་བཏང་མེད་མཁན་ཅིག་ཡོད་རེད་བ། འོ་དེ་རིམ་པ་གསུམ་ལས་ལྷག་པ་བརྩིགས་སོང་ན་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་སྐྱེ་གི་ཡོད་རེད། ད་པ་པི་ཡ་དེ་ག་རེ་བྱས་སོང་། གལ་ཏེ་ཐམས་ཅད་རྡོའམ་སོ་ཕག་འདི་སོ་ཕག་ཟེར་མཁན་དེ་སོ་ཕག་སོ་བཏང་ཚར་བ་དེ་རེད། འོ་དེ་སོ་ཕག་གམ་ཤིང་ལས་བྱས་པ་མ་ཡིན་ནའོ། གཙུག་ལག་ཁང་བརྩིགས་པ་ཙམ་གྱིས་གཙུག་ལག་ཁང་རིམ་པ་ལྷག་པ་གསུམ་ཙམ་བརྩིགས་པ་ཙམ་གྱིས་སྐྱེ་གི་རེད་ཟེར་ན་སྐྱེ་གི་མ་རེད། དེ་ཚོ་གསུམ་པ། དེ་ཚོ་གསུམ་མ་ཡིན་པ་ཞིག་དགོས་རེད། དེ་ནི་ཆར་ཆུ་བསྐྱབས་པས་གཡོགས། མ་གཡོགས་པ་མི་བདེ་མ་མི་བདེ། འདི་རིང་འཕྲིན་ནང་ཟེར་ན་མ་གཡོགས་པ་ཡང་ངོ་ཟེར་བཞག་དཔེར་ན་ད་ག་འདྲ་ཡིན་ན་མ་གཅིག་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་དེ་སྐྱེ་བ་ལ་ཡིན་ན་ཁང་པ་དེ་གི་ཐོག་གཡོགས་ཚར་བ་ཞིག་དགོས་རེད་ཟེར་ན་དེ་དགོས་མ་རེད། ཁང་པ་ཐོག་མ་གཡོགས་ན་སྐྱེ་གི་རེད། རིང་འཕྲིན་ནང་ལ་དེ་མ་གཡོགས་ཟེར་འདུག་ད་ག་རེ་ཅིག་ཅིག་བྱེད་ཀྱི་ཡོད་ན་འདྲ། ཡང་མིན་ན་གཡོགས་ན་དེ་ནི་སྐྱེ་བ་མ་ཟད་མ་གཡོགས་ན་སྐྱེ་གི་རེད་ཟེར་འདྲ། མ་གཡོགས་ན་སྐྱེ་བ་མ་ཟད་གཡོགས་ན་སྐྱེ་རེད། ཁོ་གཉིས་ཕར་ཚུར་གོ་རྒྱུ་ཚོད་ངོ་ཡོད་ས་རེད། རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་སྐྱེ་བ་ལ་ཡིན་ན་མིན་ན་ཁང་པ་ཆ་ཚང་ཚར་དགོས་རེད་པས་ཟེར་ན། འོ་དེ་ཚར་དགོས་མ་རེད་གསུངས་པ་རེད། ཆ་རེད་བ། ད་ང་ཚོ་ཐོག་གཡོག་ཡ་དེ་ཆར་པ་དང་དེ་ཆུ་དེ་འདྲ་བཀག་ཡག་ཆེད་དུ་རེད་བ། ཆར་ཆུ་བསྐྱབས་པས་གཡོགས། གཡོགས་པ་ཡོང་ཟེར་ན་འདྲ་མ་གཡོགས་པ་ཡོང་ཟེར་ན་འདྲ་གང་ལྟར་དེ་གཅིག་པ་རེད་ད། དེ་ནི་ཡོན་བདག་གིས་བྱས་སམ་ཟིན་ལྟའོ་ཞེས་མ་སྨྲས་པ་ལའོ། ད་འདི་དེ་མི་འདྲ་འདི་དཔེ་ཡ་གཅིག་དེ་རེད་དོ། ཡོན་བདག་གིས་ཟེར་ད་དཔེར་ན་གཙུག་ལག་ཁང་གི་སྦྱིན་བདག་དེ་གི་རེད་བ། སྦྱིན་བདག་གིས་བྱས་སམ། དགེ་སློང་ཁོ་རང་གིས་དེར་བརྩིགས་པ་མ་ཡིན་པ་བྱས་གཙུག་ལག་ཁང་གི་སྦྱིན་བདག་དེ་གིས་དེ་ནི་རིམ་པ་ལྷག་པ་གསུམ་ལ་སོགས་པ་དེ་འདྲ་བརྩིགས་ཚར་སོང་ན། ད་དེ་སྐྱེ་གི་མ་རེད། བྱས་སམ། ཟིན་ནས་བལྟའོ་ཞེས་མ་སྨྲས་པ་ལ་ཡང་ངོ་། ཨ་ནི་ཁྱོད་རང་གིས་བརྩིགས་ཤོག་ཨ་ཟེར། ག་ཚོད་ཡིན་ན་བརྩིགས་ཤོག་དེ་ནི་ངས་ལྟ་ག་ཡོང་ཡིན་ཟེར་འདྲ་བོ་དེ་འདྲས་མ་སྨྲས་པ་བྱས་ནས་ད་གང་ལྟར་སོ་སོ་ལ་ང་ཚོ་མ་སོང་ན། དབང་ཆ་འདྲ་པོ་ཆ་ཚང་ཅིག་སྤྲད་ནས་ད་ཁང་པ་རྒྱབ་ཤོག་ཟེར་ནས་གཙུག་ལག་ཁང་རྒྱབ་ཤོག་ཟེར་ནས་དེར་ལབ་པ་བྱས། དེ་ལབ་ནས་ནི་སོ་སོའི་རིམ་པ་ལྷག་པ་བརྩིགས་ན་སྐྱེ་གི་ཡོད་རེད། དེ་འདྲས་ལབ་སོང་ན་སྐྱེ་གི་ཡོད་མ་རེད་ཟེར། དེ་ནི་ཕ་གུ་རིམ་པ་གསུམ་ལས་ལྷག་པ་བརྩིགས་པ་བྱས་པ་ལའོ། ད་ལྟུང་བ་དངོས་གཞི་དེ་ག་དུས་སྐྱེ་གི་ཡོད་ཟེར་ན། ཕ་གུ་རིམ་པ་གསུམ་ལས་ལྷག་པ་ཟེར། ད་བརྩིགས་པ། བརྩིགས་པ་འདི་འདྲའི་སྐོར་འདི་ག་ལ་ད་ག་འདི་རིམ་པ་གསུམ་ལས་ལྷག་པ་ཡང་བརྩིགས་སོང་ན། གསུམ་བརྩིགས་ཆོག་ཡིན་པ་རེད་བ། རིམ་པ་ལྷག་པ་གསུམ་བརྩིགས་ཆོག་ཡིན་པ་རེད་བ། གསུམ་བརྩིགས་དུས་གསུམ་ལས་ལྷག་པ་མ་རེད་བ། གསུམ་ལས་ལྷག་པ་བརྩིགས་ན་བཞི་ཡན་ཆད་བརྩིགས་པ་རེད། འོ་དེ་ཡིན་པ་རེད། ཕ་གུ་རིམ་པ་གསུམ་ལས་ལྷག་པ་བརྩིགས་པ་བྱས་པ་ལའོ། གཞན་གྱིས་ཀྱང་ངོ་ཟེར་ན་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་དེ་རང་ཉིད་གཅིག་པོ་བརྩིགས་དགོས་རེད་པས་ཟེར་ན་བརྩིགས་དགོས་མ་རེད། གཞན་ལ་བརྩིགས་བཅུག་ན་ཡང་ནི་སྐྱེ་གི་ཡོད་རེད་ཟེར། ཉི་མ་དེ་ལའོ་ཟེར་ན་དེ་ཡང་དེ་ནི་ཉི་མ་གཅིག་ལ་གོ་ར་མ་གཏོགས་ཅིག་གིས་དཔེར་ན་ད་རེས་ཉི་མ་རིམ་པ་གསུམ་བརྩིགས། སང་ཉིན་རིམ་པ་དེའི་སྒང་ལ་གཉིས་བརྩིགས་པ་ཡིན་ན་ཁོ་རིམ་པ་གསུམ་ལས་ལྷག་པ་བརྩིགས་ཡ་རེད་བ། རེད་དེ་དེ་དུས་ལྟུང་བ་སྐྱེ་གི་མ་རེད། ད་ག་ད་ཉི་མ་གཅིག་ལ་ཟེར། ཉི་མ་གཅིག་ལ། རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཟེར་མཁན་དེ་ཉི་མ་གཅིག་ལ་ཡང་ནི་ཕ་གུ་རིམ་པ་གསུམ་ལས་ལྷག་པ་བརྩིགས་དགོས་ར་མ་གཏོགས་ཅིག་གིས་ཉི་མ་མང་པོ་བསགས་ནས་ད་བརྩིགས་དགོས་རེད་བ་ད། འོ་དེ་རེད། ཉི་མ་དེ་ལའོ་ཟེར་ན། གཞན་ལ་ཡང་སྦྱིན་པ་མེད་པ་ལས་སོ། གཞན་ལ་དེ་ཡིན་མི་འདྲ། གལ་སྲིད་ཉི་མ་གཅིག་ལ་བརྩིགས་པ་མ་ཡིན་པ་བྱས་ནས་ད་ཉི་མ་གཉིས་གསུམ་དེ་འདྲ་ལ་རིམ་པ་གསུམ་ལྷག་པ་བརྩིགས་ཆོག་གི་ཡོད་རེད་བ། དེ་འདྲ་ཡིན་ན་ཉི་མ་གསུམ་དེ་ཉི་མ་མང་པོ་ལ་བརྩིགས་པ་ཡིན་ན་ལ་ང་ཚོ་མ་ཟད་འདག་པ་མེད་པ་དེ་བརྩིགས་པ་ཡིན་ན་ཉི་མ་གསུམ་དང་དེ་འདྲ་ལ་ཡང་རིམ་པ་ལྷག་པ་བརྩིགས་ན་ཡང་ལྟུང་བྱེད་སྐྱེ་གི་རེད། གཞན་ལ་ཟེར་ཏེ། ཉི་མ་གཅིག་ཉི་མ་དེའི་ཉིན་གུང་རང་མ་ཡིན་པ་བྱས། རེད་བ། ཉི་མ་གཅིག་ཉིན་གུང་རང་མ་ཡིན་པ་བྱས། ཉི་མ་གཉིས་གསུམ་དེ་འདྲ་ལ་ཡང་རིམ་པ་མང་པོ་བརྩིགས་པ་ཡོང་གི་རེད་བ། འོ་དེ་འདྲ་བརྩིགས་ན་ད་ལྟུང་བྱེད་སྐྱེ་གི་མ་རེད་པས་ཟེར་ན་དེ་ལ་ང་ཚོ་མ་ཟད་འདག་པ་མེད་ན། ཁོ་ཟིན་མཁན་དེ་མེད་ན། འོ་དེ་མེད་ན་དེ་ལྟུང་བྱེད་སྐྱེ་གི་རེད། གཞན་ལ་ཡང་སྦྱིན་པ་མེད་པ་ལས་སོ། ཡིན་ན་མི་ཚེ་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་སྐྱེ་བ་ལ་ཉི་མ་གཅིག་ལ་ཡ་སོ་བ་རིམ་པ་གསུམ་ལྷག་པ་བརྩིགས་ཨ་དགོས་ཟེར་ན། ཨོ་མི་དགོས་ཟེར་བ་ག་རེ་བྱ་ཟེར་ན། ཨོ་སྦྱིན་པ་མེད་པ་དེ་ནི་ཉི་མ་དེ་རིང་ཉི་མ་གཅིག་ལ་རིམ་པ་གསུམ་བརྩིགས། སང་ཉིན་དེ་ག་རིམ་པ་གཉིས་བརྩིགས། དེ་འདྲ་བརྩིགས་པ་ཡིན་ན་རིམ་པ་ལྷག་པ་བརྩིགས་པ་རེད་བ། ལྷག་པ་བརྩིགས་པ་རེད་དེ་ཁོ་ཉི་མ་གཅིག་ལ་བརྩིགས་ཡ་མ་རེད་བ། ཡིན་ན་འོ་དེ་ད་ཁོ་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་སྐྱེ་གི་རེད། ད་སྐྱེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཀྱི་དགག་བྱ་དེ་ཚང་ཟེར་བ་རེད། འོ་མེད་ཟེར་ཚེ་རིམ་པ་ལྷག་པ་བརྩིགས་པའི་དེ་ག་རེ་ཟེར་ན་ཉི་མ་རེ་མང་པོ་བརྩིགས་ན་ཁོ་ཁང་པ་མར་ལོག་ནས་དེ་ཆུད་ཟོས་འགྲོ་གི་ཟེར་རོ། དེ་ནང་བཞིན་གྱི་ཉི་མ་མང་པོ་ལ་ཡང་འདག་པ་མེད་པ་དེར་མང་པོ་བརྩིགས་པ་ཡིན་ན་ཁོ་ཇི་ལྟར་ལོག་འགྲོ་ཡ་ཁང་པ་བརྟན་པོ་མེད་པའི་དགག་བྱ་དེ་ཡོད་རེད་བ། འོ་དེ་ཡིན་པ་རེད། གཞན་ལ་སྦྱིན་པ་མེད་པ་ལས་སོ། ཆུ་ཁུང་དག་མ་བཏོད་པ་ལ་མ་བཏོད་པ་ཡང་རུང་ངོ་། ཆུ་ཁུང་དག་མ་བཏོད་པ་ཡང་ངོ་། ད་འདི་གང་འདྲ་རེད་ཟེར་བསམ་བཏང་ཡིན་ན་འཇུ་དེ་རིམ་པ་ལྷག་པ་བརྩིགས་ཟེར་ཡ་དེ་ང་ཚོ་ག་ནས་ནས་འོག་གི་རྩིག་གདན་ནས་ཡ་བརྩིག་གི་རེད་ཟེར་དེ་བརྩིག་གི་མ་རེད་ཟེར། དངོས་གནས་བྱས་ན་ད་ཁང་པ་གང་འདྲ་རེད་ཟེར་བསམ་བཏང་ན་རྩིག་གདན་བརྩིགས། དེའི་བར་ལ་ད་ག་ཚོད་ཆུ་འགྲོ་སའི་ཆུ་ཁུང་དེ་འདྲ་བཟོས། དེ་ཡན་ཆད་ལ་ཡ་བརྩིག་དགོས་རེད་ཟེར། རིམ་པ་ལྷག་པ་བརྩིགས་མ་ཟེར་ཡ་དེ། འོག་གི་རྩིག་གདན་ཅིག་བརྩིགས་རེད་བ། འོག་རྩིག་གདན་དེ་རིམ་པ་ག་འདྲ་ནས་ཅིག་བརྩིགས། དེ་ནི་དེ་གང་བརྩིགས་པ་དེ་ཚོ་རྩིག་གདན་དང་དེ་ཚོ་ལ་བརྩིག་གི་མ་རེད། རྩིག་གདན་བརྩིགས་ནས་དེ་ནི་ཆུ་འགྲོ་སའི་ཆུ་ཁུང་དེ་ཚོ་བཟོས། འོ་ད་དེ་ཡན་ཆད་ནས་ནི་རིམ་པ་ལྷག་པ་བརྩིགས་མ་ཟེར་བརྩིག་དགོས་རེད། འོ་དེ་འདྲ་བརྩིག་འདུག་ནི། དེ་འདྲ་ཡོད་རེད་ད། ང་ཚོ་ཁང་པ་དེ་འདྲ་ཡོང་ས་རེད། རྩིག་གདན་དེ་ཡར་གླིང་ཟིན་ནི་དེ་གང་ཟིན་མ་ཆུ་འགྲོ་ས་ཅིག་བཟོས། དེ་ནས་ཡར་ཁང་པ་དེ་འདྲ་བརྩིགས་ཤིང་ཁང་པ་དེ་འདྲ་ཨ་ཡོད། ང་ཚོ་གཅིག་པུ་སོང་བ་འདྲ་པོ་དེ་འདྲ་མ་རེད། དེ་འདྲ་བར་རག་སོང་སྐོར་ཁག་ཡོང་གི་ཡོད་ན་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨ་རེ་ཐ་མ་ཐ་གང་དེ་ག་ལ་རྩིག་གདན་ཡར་གླིང་། དེ་ནི་དེ་དཔེར་ན་ད་འདི་སོང་བ་རེད། ང་ཚོ་དཔེར་ན་སྒོ་ཁང་ཚན་འདྲ་ཡིན་ན་དེ་ནི་བར་རག་དོར་མ་ཆར་པ་ཞིག་བཏང་གི་རེད་བ། ད་དེ་ཆུ་འགྲོ་སྲིད་ཀྱི་སོང་བ་རེད་ཅེས་དེ་རྩིག་པ་དོ་ཆུ་འགྲོ་འདྲ་དེ་འདྲ་ཡོང་གི་རེད་བ། ཨོ་ད་དེ་འདྲ་ཡིན་འདྲ་ཅིག་ཆུ་འགྲོ་བཟོས་པ་ཡིན་ན་ད་དེ་ཡན་ཆད་ཀྱི་རྩིག་པ་ལ་ཡང་བརྩི་དགོས་རེད། མཚན་གཞི་སོང་བསམ་ཁྱེར་མ་ད། ཆུ་ཁུང་འགྲོ་དགོས་ས་ཡིན་ན་མི་ཅི་གཙུག་ལག་ཁང་ཡིན་ན་དེ་འདྲ་ཆུ་འགྲོ་ས་དེ་འདྲ་ཡོད་ཁྱབ་གི་མ་རེད་བ། མ་གཏོགས་ཐོག་གི་ང་ཚོ་འོག་པ་གི་ཆུ་འགྲོ་ས་བརྩིས་པ་ཡིན་ན་ནི་འདི་ནི་ཡང་མང་པོ་བརྩིགས་ཚར་བ་དེ་ཡིན་ཕྱིར་ད་ཞེ་དྲག་ཡར་བརྩིགས་པ་ཞིག་ཡོད་མ་རེད་བ། མགོ་གི་དེ་མདའ་ཡོད་ཟེར་གི་དེ་གན་བརྩིགས་པའི་གན་ཆུ་ཟེར་གི་ཡོད་རེད་བ། དེ་ཡིན་ཕྱིར་དེ་བརྩིས་པ་ཡིན་ན་དེ་ནི་ཆུ་འགྲོ་ས་ཆུ་ཁུང་གཅིག་འོག་པ་ཡོད་རེད་བ། དེ་ཡིན་ཕྱིར་ད་ངོས་ལ་ས་པ་གསུམ་བཞི་བརྩིས་ན་ནི་ཁོ་རང་བརྩིགས་པའི་ཚད་ཧ་ལོངས་འགྲོ་གི་རེད་བ། ཡ་ད་དེ་ག་ཟེར་བྱ་ཆུ་ཁུང་དག་མ་བཏོད་པ་ཡང་རུང་ངོ་། གལ་སྲིད་བྱས་ཙང་ད་དེར་ཆུ་འགྲོ་ངེས་ཅན་དེ་འདྲ་ཡིན་ན་གལ་སྲིད་ཆུ་ཁུང་མ་བཏོད་ན་ཡང་ལ་ད་དེ་ཁང་པ་དེ་བརྩིགས་པའི་ལྟུང་བྱེད་སྐྱེ་གི་ཟེར་ཡོད་རེད། ཆུ་དེ་འདྲ་རྒྱུག་པ་ནི་ཆུ་འགྲོ་ས་མ་བཟོས་ན་ཁང་པ་འཇིག་འགྲོ་ཉེན་ཁ་ཡོད། དེ་ནས་བརྐོས་ཏེ་རྨང་གི་རྩ་བ་མ་བཙུགས་པ་ཉིད་ཀྱང་རུང་ངོ་། དེ་རེད། གལ་སྲིད་ཁང་པ་དེ་འདྲ་རྒྱབ་པ་ཡིན་ན་ང་ཚོ་མ་སོང་ན་མ་ས་བརྐོས་རྩིག་གདན་མ་ལེན་པ་བྱས་ནས་དེ་ག་ས་ཁོ་རང་གང་དེ་ག་ཡར་རྒྱབ་བཞག་ན་ཡང་ཨ་ནི་ད་འདི་དེ་རིམ་པ་ལྷག་པ་བརྩི་བའི་ལྟུང་བྱེད་སྐྱེ་གི་རེད། དེ་ཁང་པ་བརྟན་པོ་ཡོང་གི་མ་རེད་བ། ཨ་རེ་བརྐོས་ཏེ། བརྐོས་ཏེ་ཟེར་མ་ང་ཚོ་རྩིག་གདན་བྲིས་ས་ས་མ་བརྐོ་དགོས་ཀྱི་འདུག་བརྐོས་ཏེ་རྨང་ཟེར་རྩིག་པའི་རྨང་ཟེར་རྩིག་པའི་རྩིག་གདན་ལ་ཟེར་ཡོད་རེད་བ། རྨང་གི་རྩ་བ་མ་བཙུགས་པ་ཉིད་ཀྱང་རུང་ངོ་ཟེར་ག་རེ་ཟེར་ཡོད་རེད་དེ། ཁང་པ་རྒྱབ་ས་གི་རྩིག་གདན་ས་མ་བརྐོ། དེ་ནི་ས་མ་བརྐོ་རྩིག་གདན་དེ་ཚོ་བཏིང་བཟོ་དགོས་རེད་བ། རྩིག་གདན་དེ་འདྲ་མ་བཏིང་ང་བྱས་ནས་དེ་ག་ས་ཁོ་རང་གང་ལ་དེ་ག་རང་ཡང་ཁང་པ་རྒྱབ་ཤེས་ན་ཡང་དེ་ཡང་དེ་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་སྐྱེ་གི་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཁོ་ཁང་པ་ཉོས་ཏེ་འཇིག་ཡག་གི་དགག་བྱ་ཚང་དུས་རེད་བ། ཡ་རེད། ཁྱད་པར་བསམ་བློ་གཞན་གྱི་ཡིན་ཟེར་ད། དེ་ནས་ག་ཟེར་ད་ཡང་། སྒོ་ཆ་གོང་མ་མ་བཅུག་པ་ཡང་རུང་ངོ་ཟེར་བྱ་འདི། འདི་བཅུག་པ་ར་ཟེར་བྱ་ང་ཚོ་སྒོ་ཆ་ཟེར་ད་སྒོ་ཡིན་ན་སྒོ་གི་ཐོད་ལ་ཡ་གཅིག་ཡོད་རེད་བ། དེ་ཚོ་གང་ག་རྩིག་པའི་འདྲ་པོ་གཅིག་སེང་ལ་ཡ་གཅིག་བཙུགས་དགོས་རེད་བ། འོ་དེ་འདྲའི་ཤིང་དེ་ཡ་བཙུགས་དགོས་ཡོད་རེད་བ། ཁོ་ཐོག་དགོས། འོ་དེ་འདྲས་མ་བཙུགས་པ་ཅན་བརྩིགས་ན་ཡང་འདི་ལྟུང་བ་སྐྱེ་ཟེར་བྱ། སྒོ་ཆ་གོང་མ་མ་བཅུག་པ་ཟེར། ང་ཚོ་ཁོང་སྒོ་ཐོད་དེ་སྒོ་དེ་ཡ་ཐོད་ལ་ཡ་རྩིག་པའི་གསེང་ལ་འཛུལ་དགོས་རེད་བ། ཚོ་རྩིག་པའི་གསེང་ལ་མ་འཛུལ་བ་ཅན་ཁོ་དེ་ག་ཚོད་སྒོ་དེ་དེར་བྲིས་བཞག་བཞག་པ་ཡིན་ན། ཁང་པ་སྒོ་མ་ལོག་འདི་ནི་དེ་ཁང་པ་ལོག་ཟེར་དགོས་རེད་ག་རེ་ཟེར་དགོས་ད། ད་ག་ནས་ཁང་པར་སྐྱོན་བྱས་འོང་ར། འོ་དེ་ཡ་དེ་ནི་དེ་ལྟུང་བྱེད་ཀྱི་ཟེར། རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཟེར་དེ་ཡིན་ན་མི་འཇིག་ཁོ་རང་ས་པ་དེ་རིམ་པ་གཅིག་པོ་དེ་ཅག་བརྩིག་དགོས་ས་མ་རེད་བ། འོ་དེ་བཞིན། ད་འདི་ནས་མ་ད་ལྟུང་མེད་མི་འགྲོ། དང་པོའི་མདུན་རོལ་དུ་ནི་ཉེས་པ་མེད་དོ། རེད་བ། ད་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་འདྲ་པོ་ཅིག་དེ་བྱས་པ་ཡིན་ན་ཨ་ལི་ས་པ་གཅིག་ཙམ་གཉིས་ཙམ་འདྲ་པོ་དེ་འདྲ་བརྩིགས་པའི་གནས་སྐབས་སུ་ལྟུང་བ་ཨ་ཡོད་ཟེར་མེད། དང་པོའི་མདུན་རོལ་དུ་ནི་ཉེས་པ་མེད་དོ། གཙུག་ལག་ཁང་གི་ལྟུང་བྱེད་དོ། ས་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་དེ་དེ་གར་རྫོགས་སོང་ཨ། ད་བཅུ་ཚན་དེ་རེད་འོང་རེད། བཅུ་ཚན་གསུམ་པ་རེད་འོང་རེད། མ་བསྒོས་ཉི་མ་ནུབ་པ་དང་ཟེར་མཁན་དེའི་བཅུ་ཚན་དེ་ཨ་རེད། དགེ་སློང་མ་ཡིས་དེ་ནི་སྟོན་པ་མ་བསྒོས་པ། ནི་དགེ་སློང་མ་ལ་ཆོས་སྟོན་ཟེར་ན་མ་བསྒོས་པའི། མ་བསྒོས་ཆོས་སྟོན་གྱི་ལྟུང་བྱེད་རེད་བ། ད་དེ་བསྟན་འོང་རེད། ད་དེ་འདྲ་གི་དགེ་སློང་མ་གི། འོ་ད་དེ་ཡིན་རེད། ད་དེ་ཡིན་རེད། དགེ་སློང་མ་ཡིས་ད་དེ་འདྲ་གི་སྟོན་པ་བསྐོ་ཡ་དེ་ལ་ད་ཡོན་ཏན་ག་འདྲ་ཞིག་དགོས་ཟེར་ན་ཁྱེད་ཚོས་དེ་ན་ག་ཚོད་ཡོན་ཏན་ག་ཚོད་དགོས་ཟེར་སྡོམ་ནང་ལ། བདུན་མ་རེད། བདུན་རེད་བ། དགེ་སློང་མ་ཡིས་སྟོན་པ་བསྐོ་ཡ་ཁྱད་ཆོས་བདུན་དང་ལྡན་དགོས་རེད་ཟེར། བདུན་མེད་པ་ཅིག་དྲུག་ཙམ་ལྡན་གྱི་ཡིན་ན་ནི་བསྐོ་ལས་ཆགས་ཀྱི་མ་རེད་ཟེར་སོང་། གཞན་དྲུག་ལྡན་ཡང་བསྐོ་ཡ་ལས་མ་ཆགས་ཟེར་སོང་། འོ་ད་དེ་ཁྱད་ཆོས་དེ་ཚོ་བཤད་དགོས་རེད། ཕམ་པར་འགྱུར་བ་མ་བྱུང་བའང་ཟེར། ད་ག་ད་དགེ་སློང་མ་ཡིས་ཀྱི་ཆོས་སྟོན་གྱི་སྟོན་པ་དེ་ལ་ཕམ་པས་གོས་མ་མྱོང་བ་ཅིག་དགོས་ཀྱི་རེད་ཟེར། ད་དེ་དེ་རེད་དེ་རེད། བཙུན་པའི་ཡན་ལག་དེ་རེད་དེ་རེད་བ། དེ་ནས་མདོ་སྡེ་དང་འདུལ་བ་དང་མ་མོ་འཛིན་པ་ཟེར་དེ་གི་ག་ད་མཁས་པའི་ཡན་ལག་མཁས་པའི་ཡན་ལག་དེ་དགོས་རེད། དེ་ནས་20་ལས་མི་ཉུང་བ་ཟེར་དེ་བསྙེན་པར་རྫོགས་ནས་ལོ་གྲངས་20་ལོན་པ་ཅིག་དགོས་རེད་ཟེར་བ། དེ་བསྟན་པའི་ཡན་ལག་དེ་རེད་བ། བསྟན་པའི་ཡན་ལག་ལོ་གྲངས་20་ལོན་ཟེར་བ། 20་ལོན་ཟེར་ཟེར་འདུག་བ་དེ། བསྙེན་པར་རྫོགས་ནས་ལོ་གྲངས་20་ལོན་ཟེར་དེ་རེད། མི་ཉུང་བའང་ཟེར། དེ་ནས་གྲོང་ཁྱེར་གྱི་སྐད་སྨྲ་བ་ཟེར་བ། དགེ་སློང་མ་ཁོ་རང་བཞུགས་ས་གི་ལུང་པ་ག་རེ་འདི་གི་སྐད་ཤེས་མཁན་ཅིག་དགོས་པ་རེད། ཆོས་ཤེས་མཁན་དེ། གྲོང་ཁྱེར་སྐད་སྨྲ་བ་ཟེར། དེ་ནས་དགེ་སློང་མ་ལ་ལུས་ཉེ་བར་ཞུ་བ་ཉིད་ཀྱི་ཕྱིར། ལུས་ཟེར་འདི་རེད། ལུས་རེད་པས་ལུང་ར། དགེ་སློང་མ་ལ། ཉིད་ཀྱིས་ཕྱིར་བཅོས་པ་བྱས་པ་དགེ་སློང་མས་སྟོན་པ་བསྐོའོ། དགེ་སློང་མ་ལ་ལུས་ཉེ་བར་གཞོལ་བ་སུ་དང་ཡིན་ད། དགེ་སློང་མ་ལ་ལུས་ཉེ་བར་གཞོལ་བ་ཕྱིར་བཅོས་པ་བྱས་པ་དགེ་སློང་མས་སྟོན་པ་བསྐོའོ། དགེ་སློང་མ་ལ་ལུས་ཉེ་བར་གཞོལ་བ། ད་གང་ཡིན་ད་གང་ལྟར་ང་ཚོ་མ་སྤྲོ་བ་ཟེར་མ་རེད། དགེ་སློང་མས་སྟོན་པ་བསྐོ་འདི་ཟེར་མ་རེད། ལུས་ཉེ་བར་གཞོལ་བ། འདོད་པ་ཡོད་པ་ཅིག་ཟེར་མ་རེད། ཉེ་བར་གཞོལ་བ་ཟེར་ཅི་ན་གཞོལ་བ་ཟེར་ཐལ་བ་ཆོག་པ་རེད་ཟེར་ཡོད་ར། དེ་མ་འདི་ལ་དམིགས་བསལ་གྱི་ཚིག་འགྲེལ་གང་ཡང་མི་འདུག་ཡ། དེ་བྱས། ད་འདི་ནང་ལ་ཁ་སང་སྡོམ་གྱི་ནང་ལ་ཡོད་ཡག་གི་ཡོན་ཏན་འདི་ནང་ལ་ད་འདི་ནང་ལ་རིག་པའི་ལྷག་མས་མ་གོས་ཟེར་གྱི་དེ་དྲན་མ་སོང་། ཁྱད་ཆོས་འདི་ག་ཚད་དེ་སོང་། ཕམ་པ་མ་བྱུང་ཟེར་གྱི་འདི་བྱས། ནི་མཁས་པའི་ཡན་ལག་ལྡན་པ་ཟེར་གྱི་འདི་བྱས། ལོ་གྲངས་20ལོངས་པ་ཟེར། གྲོང་ཁྱེར་གྱི་སྐད་སྨྲ་བ་ཟེར། འོ་ད་བཞིར་བདེ་མོ་དེ། ད་དེ་ནང་ལ་རིག་པའི་ལྷག་མས་མ་གོས་པ་བྱས། དེ་ནས། འོ་ད་དེ་ས་འདི་གཤམ་ལ་ཡོང་སྟེ་ད་གང་ལྟར་15འི་དུས་ཡིན་པ་དེ་འདི་གཤམ་ལ་མདོ་ཁོ་རང་རང་འདུག་ཨ། དགེ་སློང་མ་ཡི་སྟོན་པ་བསྐོ་ཡི་དུས་དེ་ག་དུས་བསྐོ་དགོས་ཟེར་ན་ཚེས་15ལ་ཡིན་པ། དེ་མཚམས་ནང་ལ་ཡིན་པའི་སེམས་ཅི་ཡོད་མ་རེད། འོ་མཚམས་ནང་ལ་ཡིན་པའི་སེམས་ཅི་ཡོད་རོགས་ད་ལྟ་ཅི། གསོ་སྦྱོང་15པ་ལའོ། འདི་གི་ད་ག་ད་མཚོན་པ་ཡིན། ད་ལྟ་གསོ་སྦྱོང་15པ་ལ་ཟེར་དེ་ནི་གང་ལྟར་གསོ་སྦྱོང་14པ་ལ་ཡང་མཚོན་པ་ཡིན། ད་གང་ལྟར་ཡར་ངོ་མར་ངོ་གང་ལྟར་གསོ་སྦྱོང་གང་འཁྱེར་གྱི་ན་བ་དེའི་ཉིན་གུང་དེ་དགེ་སློང་མ་ཡི་ཆོས་བཤད་ཀྱི་སྟོན་པ་དེ་བསྐོ་དགོས་ཀྱི་ཟེར་བ། རེད་བ། དགེ་སློང་མ་གིས་ཟླ་བ་ཕྱེད་ཕྱེད་ཀྱི་གདམས་ངག་ཉན་དགོས་ཀྱི་ཡོད་རེད་བ། ཟླ་བ་ཕྱེད་ཀྱི་གདམས་ངག་མ་ཉན་ན་ཟླ་ཕྱེད་གདམས་ངག་མ་ཉན་པའི་ཅི་བཅོས་ཟིན་བཅོས་ཨ་རེད། བྱས་ཙང་ཟླ་བ་ཕྱེད་ཕྱེད་ཀྱི་ཉན་དགོས་ཡིན་ཙང་གསོ་སྦྱོང་14པའི་ཉིན་གུང་ལ་ཅིག་འཁྱེར་གྱི་རེད་བ་མར་ངོ་གི། འོ་དེ་མཚོན་པ་ཡིན། གསོ་སྦྱོང་15པ་ལའོ། དེ་མཚམས་ཀྱི་ནང་དུའོ་ཟེར་དེ་ཁྱད་ཆོས་དེ་འདས་དོ། 15འི་དུས་དང་མཚམས་ཀྱི་ནང་དང་དུས་ཟེར་མཚམས་ཀྱི་ནང་དུ་ཡིན་པ། མདོ་སྡེ་ལ་སོགས་པ་འཛིན་པ་མེད་ན་སོ་སོར་ཐར་པ་ཐོན་པའོ། ད་ལྟ་འདི་དགེ་འདུན་དེའི་ནང་ལ་ཡང་དོན་གཅིག་གི་མདོ་སྡེ་དང་འདུལ་བ་འཛིན་པ་སྡེ་སྣོད་གསུམ་ལ་མཁས་པ་དེ་འདྲ་གལ་སྲིད་མེད་ན་ནི་དགེ་སློང་མ་ཡི་སྟོན་པ་དེ་སུ་བསྐོ་དགོས་རེད་ཟེར་ན། དགེ་སློང་མ་ཡི་སོ་ཐར་གྱི་མདོ། འོ་དེ་བློ་ལ་འདོན་རྒྱུ་ཡོད་མཁན་དེ་འདྲ་ཅིག་བསྐོ་དགོས་རེད། དེ་ཡང་ན་ཕམ་པར་འགྱུར་བ་ལྕི་བའི་ཆོས་རྣམས་སྟོན་ནུས་པའོ། དེ་ཡང་ན་ཟེར་དུས་དེར་ད་དགེ་སློང་མ་ཡི་སོ་ཐར་མདོ་དེ་རྒྱས་པ་འདོན་ཐུབ་མཁན་ཅིག་མེད་ན། དེ་འདོན་ཐུབ་མཁན་མེད་ན་ད། དེ་ཡང་ན་ཟེར་དུས་དེ་ཡང་མེད་ན་ཟེར་བ་ད། དེ་ཡང་ན་ཕམ་པར་འགྱུར་བའམ་ལྕི་བའི་ཆོས་རྣམས་སྟོན་ནུས་པའོ། རེད་བ། དགེ་སློང་མ་ལ་ད་གང་ལྟར་ཕམ་པ་བརྒྱད་ཡོད་རེད་བ། ཨོ་ཕམ་པ་བརྒྱད་དེ་དང་ནི་ལྕི་བའི་ཆོས་བརྒྱད་དེ་ཚོ་ད་དགེ་སློང་མ་གི་ད་ཐུན་མོང་མ་ཡིན་གསུང་དགོས་ཡ་ཅིག་ཡིན་ཙང་ནི་ཨོ་དེ་ཚོ་སྟོན་ནུས་མཁན་ཅིག་བསྐོ་དགོས་རེད། ཕྱི་མ་ནི་སྲིང་མོ་དག་ད་ཕྱི་མ་ཟེར་དེ་འདི་ཕྱི་མ་དེ་ཐེ་སི་ཡིན་ཐ་མ་ཐ་མ་ལ། ད་གལ་སྲིད་ཡོན་ཏན་དེ་འདྲའི་ལྡན་མཁན་གྱི་དགེ་སློང་མེད་ན་རེད་བ། བསྐོ་ཡག་དགེ་སློང་མེད་ན། ཐ་མ་ཐ་མ་རེད་བ། དེ་ལ་ད་ག་འདྲ་ཞིག་དགོས་ཟེར་ན། ཕྱི་མ་ནི་སྲིང་མོ་དག་ཀྱེ། ཁྱེད་ཅག་དགེ་སློང་མའི་དགེ་འདུན་ཚོགས་སམ། ད་ག་འདྲ་དེ་འདྲ་ཅིག་ངག་ཐོག་ལ་ལབ་ཐུབ་མཁན་ཅིག་རེད་བ། ཁྱེད་ཚོ་དགེ་འདུན་དགེ་སློང་མ་ཐམས་ཅད་ཚོགས་སམ་འདུས་པ་ཡིན་ནམ། ནི་ཡོངས་སུ་དག་གམ་ཟེར་དུས་ད་ལྟུང་བ་ཅིག་ཕམ་པ་འདྲ་པོ་དང་ལྷག་མ་འདྲ་པོ་དང་དེ་འདྲ་གི་གོས་མེད་པས་ཁྱེད་ཚོ་དག་བསྡད་ཡོད་པས། ཡོངས་སུ་དག་གམ། མཐུན་ནམ། ཨ་རེ་ད་ང་ཚོ་མ་ཟད་ད་རྩོད་པ་འདྲ་པོ་དེ་འདྲ་ཤོར་ནས་དེ་འདྲ་ར་ཆོས་ཕྱོགས་དང་ཆོས་མིན་ཕྱོགས་ཀྱི་དེ་འདྲ་ལྟ་བ་མི་མཐུན་པ་འདྲ་པོ་དེ་འདྲ་མེད་དམ་ཟེར་བ། མཐུན་ནམ། ཁ་ན་མ་ཐོ་བ་མེད་དམ། ཨ་ནི་ལྟུང་བ་གང་ཡང་རུང་བ་དེ་འདྲ་གོས་མ་སོང་དང་ཟེར་བ། ཁྱེད་ཅག་ལ་དགེ་འདུན་གྱིས་མ་བསྐོས་པ་གང་ཟག་འགའ་ཞིག་སྟོན་པ་མི་བྱེད་དམ། ཁྱོད་ཚོ་ནི་དགེ་འདུན་གྱིས་མ་བསྐོས་པའི་དེ་འདྲ་བྱེད་ཅིང་གང་ཟག་འགའ་ཞིག་གིས་ཆོས་སྟོན་པ་འདྲ་པོ་དེ་འདྲ་བྱས་ཡོད་མ་རེད་དང་། དེ་དགེ་སློང་མ་ཆོག་གི་མ་རེད་བ། དགེ་སློང་མ་ཁོ་རང་གི་ག་རེ་ཟེར་འདི་ག་རེ་ཟེར་འདྲ་པོ་རེད་གོ། ཟླ་ཕྱེད་གདམས་ངག་ཉན་པ་དེ་གཅིག་པུ་མ་རེད། ཕ་ཡི་དགེ་འདུན་དེ་འདྲ་པོ་མ་རེད། རེད་བ། བྱས་ཙང་ཁོ་ཚོ་གི་ཕ་ཡི་དགེ་འདུན་གྱིས་བསྐོས་བཞག་པའི་གི་དེ་ལྟར་ཆོས་ཉན་ན་མ་གཏོགས་ཅིག་གི་དེ་ག་ཚོད་ཀྱི་ཆོས་དེ་འདྲ་གི་ཉན་པའི་གི་ཁོ་ཚོ་གི་ཟླ་བ་གཅིག་གཅིག་གདམས་ངག་ཉན་ཡ་དེ་འོང་ཁོ་ཚོ་མ་ཆོག་པ་ཡིན་ཟེར་བ། ཨོ་ཁྱོད་ཚོ་དེ་འདྲ་ཉན་རྒྱུ་མ་བྱུང་གཏོང་ཟེར། ཨོ་དེ་འདྲ་ལབ་ཐུབ་མཁན་ཅིག་དགོས་ཀྱི་འདུག་ད་དེ་ངག་ཐོག་ནས་མི་རུང་བ། ཁྱེད་ཅག་ལ་དགེ་འདུན་གྱིས་མ་བསྐོས་པ་གང་ཟག་འགའ་ཞིག་སྟོན་པ་མི་བྱེད་དམ། ཁྱེད་ཅག་ལ་སྟོན་པའི་གང་ཟག་ནི་འགའ་ཞིག་དགེ་འདུན་ལས་འོང་ངོ་། འོ་ད་ཁྱེད་ཚོ་ལ་དེ་ནི་གདམས་ངག་སྟོན་མཁན་དེ་དགེ་འདུན་གྱིས་བསྐོས་ནས་ཡོང་གི་རེད། ཁྱེད་ཅག་ལ་དགེ་སློང་འགའ་ཡང་སྟོན་པ་མི་སྤྲོའོ། བྱས་ཙང་ད་ཁྱེད་ཚོ་ལ་ཡང་དེ་ནི་དེ་འདྲ་གདམས་ངག་དེ་འདྲ་སྟོན་ཐུབ་མཁན་གྱི་ང་ཚོ་མ་ཟེར་ན་དགེ་འདུན་མ་བསྐོ་དུས་སྤྲོ་བ་ཁྲིད་དུས་སྤྲོ་ལ་ཟེར་མཁན་མི་འདུག་ཟེར་ནས། གང་ཟག་དེ་འདྲ་ཡོན་ཏན་དེ་འདྲ་ཚང་མཁན་མི་འདུག་ཟེར་བ། ད་ང་འདྲ་ཞིག་གར་ཐུག་སོང་ཟེར་ཡིན་པ་རེད། ཨོ་ཡ། ཁྱེད་ཅག་གི་གདམས་ངག་དང་རྗེས་སུ་བསྟན་པ་ནི་དགེ་འདུན་ལས་སོ། ཁྱེད་ཚོར་གདམས་ངག་སྟོན་མཁན་དེ་དག་དགེ་འདུན་གྱིས་བསྐོས་ནས་དེ་འདྲ་ཞིག་ལ་བརྟེན་ནས་དེ་ཉན་དགོས་ཀྱི་ཡོད་རེད། སེན་མོ་དག་གིས་བག་ཡོད་པར་སྒྲུབས་ཤིག་དེ་འདྲ་ཡིན་ཙང་ད་ཁྱེད་རང་འདྲ་གིས་ནི་བག་ཡོད་པར་བྱེད་ཤོག་དེ་ཅིག་གི་རྟགས་ཀྱི་ཉེས་པ་དེ་ཚོ་གིས་མ་གོས་པར་བྱེད་ཤོག་ཨོ་ད་དེ་འདྲ་ཞིག་མ་ད་ལ་དེ་འདྲ་ཞིག་སྟོན་ནུས་པ་ཞིག་དགོས་ཟེར་ད། ཨ་རེད། བག་ཡོད་པར་སྒྲུབས་ཤིག་ཅེས་བྱ་བ་དེ་སྟོན་ནུས་པའོ། དོན་གྱི་རྟགས་ཀྱི་ཕྱི་མ་ཟེར་མཁན་ཅིག་འདུག་ཕྱི་མ་ཟེར་མཁན་དེ་ད་དོན་གྱི་དང་པོ། རྒྱས་ཤིང་རྒྱས་པ་བྱུང་ན་ག་རེ་ཟེར་དོན་གྱི་རྟགས་ཀྱི། འདུལ་བ་དང་མདོ་སྡེ་དང་མ་མོ་རྩིས་པ་དང་མང་པོ་དེ་འདྲ་གི་ཨོ་དེ་འདྲ་བཤད་ཐུབ་མཁན་ཅིག་གལ་སྲིད་དེ་འདྲ་མེད་ན་ཡང་དགེ་སློང་མ་ཡི་སོ་ཐར་གྱི་མདོ་ཀློག་ལེགས་པ་ཅིག་དེ་ཡང་མེད་ན་ཕམ་པ་བརྒྱད་དང་ལྕི་བའི་ཆོས་བརྒྱད་དེ་ཚོ་བརྗོད་ཐུབ་མཁན་ཅིག་ཨོ་ད་དེ་གལ་སྲིད་དེ་འདྲ་མེད་ན་ནི་ཐ་མ་ཕྱི་མ་དེ་འདྲ་ག་འདྲ་ཞིག་དགོས་ཟེར་ན་ཨོ་དེ་འདྲ་ཅིག་ངག་ཐོག་ལ་བཤད་ཐུབ་མཁན་ཅིག་དགེ་འདུན་གྱིས་བསྐོ་དགོས་རེད། ཡང་ད་དེ་འདྲའི་བསྐོ་ནི་ཡ་དེ་ལ་བསྐོ་ལས་ཆགས་དང་མི་ཆགས་ཟེར་ན་ཡ། བསྐོ་ལས་མི་ཆགས་ཏེ་གཞན་དྲུག་དེ་ཡང་བསྐོ་བའི་ལས་མི་ཆགས་ཞེས་གསུངས་པའི་ཕྱིར། ད་ཅི་ཡ་དགེ་སློང་མ་སྟོན་པ་བསྐོ་བའི་འོས་ཆོས་དེ་ནི་ཆོས་བདུན་དང་ལྡན་པ་ཞིག་དགོས། བདུན་དང་མི་ལྡན་ན་དེ་ན་དྲུག་དང་ལྡན་པ་ཙམ་བསྐོ་བའི་ལས་མི་ཆགས་ཟེར། ད་ལྟའི་དེ་ལ་དེ་དྲུག་དང་ཅི་ག་ལྡན་མ་སོང་ཨ་ནི། མཁས་པའི་ཡན་ལག་ཅིག་དགོས་ཨ། མཁས་པའི་ཡན་ལག་བྱས་ཏེ་མདོ་སྡེ་དང་འདུལ་བ་ལ་མང་པོ་འཛིན་པ་ཅིག་དགོས་པས། དེ་འདྲའི་ལབ་ཐུབ་པ་ཅིག་མཁས་པ་རེད་སེམས་ད་ནི་ནི། དེ་ང་ཚོས་ཅིག་སྦྱང་ཡག་ཡིན་ལབ་ཐུབ་ཀྱི་རེད་བ། དེ་ག་ཅིག་སྦྱང་ཡག་ཅིག་འོན་ཏེ་འོན་ཏེ་དེ་ཡིག་ཕྲེང་གསུམ་ཞིག་ཕྱི་ལོགས་ལ་བཟོ་ཤེས་ན་མཁས་པ་རེད་འདུག་ད། ད་དེ་འདྲ་ཞིག་བསྐོ་དགོས་ས་རེད། ནི་ཆོས་བླ་མའི་མཐུ་དང་ལྡན་པ་ནི་མ་གཏོགས་སོ། འདི་ག་རེ་ཡིན་ག། ག་ས་ཆོས་བླ་མའི་མཐུ་དང་ལྡན་པ་ནི་མ་གཏོགས་སོ། ད་འདི་ཡིན་པར་བ། ཉོན་མོངས་པ་མེད་པར་གནས་པ། ཉོན་མོངས་པ་མེད་པར་གནས་པ་སོགས་མི་བསྐྱོད་བླ་མའི་མཐུ་དང་ལྡན་པའི་དགེ་སློང་ནི། དགེ་སློང་ནི་མ་གུས་པ་སྟོན་པའི་ལྟུང་བ་འབྱིན་པ་པོ་མ་གཏོགས་སོ། སོ་དེར་བཞག་སོ་སོ་ད་ལྟ་དགེ་སློང་མ་ཡི་སྟོན་པ་མ་གུས་པའི་དགེ་སློང་མ་ཡི་སྟོན་པ་མ་གུས་པའི་དེ་ལྟུང་བྱེད་དེ་རེད་བ། བྱས་ཙང་ནི་དགེ་འདུན་གྱིས་མ་གུས་པ་བྱས་ནས་དེ་ནི་དགེ་སློང་མ་ལ་ཆོས་སྟོན་སོང་ན་ཡིན་ན་མི་གཅིག་ནི་མ་གུས་ཆོས་སྟོན་ལྟུང་བ་སྐྱེ་བའི་ཁྱབ་ཀྱི་རེད་པས་ཟེར་དེ་ཁྱབ་ཀྱི་མ་རེད། ཉོན་མོངས་སྤངས་ཙམ་གྱི་དགེ་སློང་དེ་ཚོ་གིས་དགེ་སློང་མ་ལ་ཆོས་སྟོན་ན་སྐྱེ་གི་མ་རེད་ཟེར་འདུག་ཨ་རེད། དེ། ཆོས་བླ་མའི་མཐུ་དང་ལྡན་པ་མ་གཏོགས་ས། ཆོས་བླ་མའི་མཐུ་དེ་ད་ག་ནི་མི་ཡི་ཆོས་གོང་མ། ཉོན་མོངས་སྤངས་པའི་གི་དེ་ཡོན་ཏན་དེ་ཚོ་ལྡན་སོང་ན། འོ་དེ་ལྟུང་བྱེད་པ་པོ་མ་རེད། དེ་མ་ཡིན་པའི་གི་དེ་ནི་དགེ་སློང་དགེ་འདུན་གྱིས་མ་གུས་པ་སྟོན་སོང་ན། མ་དེ་ད་ག་སོ་མ་གུས་ཆོས་སྟོན་གཉིས་པ་འབྱུང་བ་རེད་ཟེར་གི་ཡོད་རེད། འོ་དེ་དེ་རེད་ཞེས་དམིགས་བསལ་དཔེ་ཡ་རེད། བཀོད་པ་དེ་དག་ལས་ཅི་དང་ཡང་མི་ལྡན་པ་དང་། མ་གུས་པ་དགེ་སློང་མ་ལ་སྟོན་ནའོ་ཟེར་དེ་རེད་ད། ཨ་ནི་དགེ་སློང་མ་ཡི་མ་ལ་མ་གུས་ཆོས་སྟོན་གྱི་ལྟུང་བ་སྐྱེ་བའི་འགན་གྱི་དེ་བྱེད་པ་པོ་གི་དགེ་སློང་དེ་ག་འདྲ་ཞིག་རེད་ཟེར་ན། བཀོད་པ་དེ་དག་ལས་ཅི་དང་ཡང་མི་ལྡན་པ་དང་། ད་ཅི་ལྟར་ལ་ཡང་ཁྱད་ཆོས་དེ་རབ་འབྲིང་ཐ་གསུམ་མང་པོ་བཤད་སོང་། ཨ་རེ་འདུལ་བ་དང་མདོ་སྡེ་འཛིན་པ་དང་མང་པོ་འཛིན་པ་དེ་ཚོ་གང་ག་ལྡན་མཁན་དེ་རབ་འདྲ་པོ་བྱས་སོང་། དེ་དག་མེད་ན་ནི་སོ་ཐར་མདོ་ལོ་ཐ་མ་རེད་སོང་། ནི་དེ་དག་མེད་ན་ཕམ་པ་བརྒྱད་དང་ལྕི་བའི་ཆོས་བརྒྱད་ཆོས་སྟོན་རེད་སོང་། དེ་ཐ་མ་ཐ་མ་དང་གཅིག་གིས་དེ་འདྲའི་ངག་ཐོག་མ་ལབ་ཐུབ་ཀྱི་འདུག་འོ་ད་དེ་ དེ་ཚོ་གང་ཡང་མ་ཡིན་གྱི། འོ་དེ་ཚོ་གང་ཡང་མ་ཡིན་གྱི་དོན་ན་ཡང་དེ་སྐྱེ་གི་ཡོད་རེད། ཨ་རེ། མ་གི་ཆོས་བདུན་གྱི་དོན། ཨ་རེ། བཀོད་པ་དེ་དག་ལས་ཟེར། རྟགས་ལ་བཀོད་ཡ་དེ་སྣ་ཁ་ཁ་ཤས་འདུག་འོ་བཀོད་པ་དེ་དག་ལས་གཅིག་དང་ཡང་མི་ལྡན་པ། དེ་ཚོ། ད་ལྟ་བཀོད་ཡག་གི་གྲངས་ལ་ག་ས་དེ་ཚོ་ཁྱད་ཆོས་གང་ཡང་མི་ལྡན་པ་དང་། ཨ་ནི། མི་ལྡན་པ་དང་། མ་བཀོད་པ། མ་བཀོད་པ་དགེ་སློང་ལ་སྟོན་ནའོ། ཨ་ལས་ད་དེ་ཡིན་ས་མ་ད། གལ་སྲིད་བཀོད་པ་ཡིན་ན་ཡང་གལ་སྲིད་བཀོད་པ་ཡིན་ན་ཡང་རྟགས་ལ་བཤད་ཡག་གི་ཁོ་ཚོ་ལ་ཡོན་ཏན་ལྡན་ཡག་མང་པོ་ཞིག་འདུག་འོ་དེ་ལ་ཡོན་ཏན་གང་ཡང་མ་ལྡན་གི་བྱས་ན་དགེ་འདུན་གྱིས་བཀོད་ན་ཡང་། མ་ཆོས་བདུན་གྱི་རྟེན་ཅིག་སྐྱེ་གི་རེད། ནི། ཁྱད་གཞི་ནི་མ་བཀོད་པ་ཡིན་ན་མ་བཀོད་ཆོས་བདུན་གྱི་ནི་ལྟུང་བ་སྐྱེ་གི་རེད། ད་དེ་གཉིས་རེད་འགྲོ་འདུག་སྔར་བཀོད་པ་ནི་མ་བཀོད་པ་ཉིད་མ་ཡིན་ནོ་ཟེར་ད། དེ་རེད། འདི་ད་དཔེར་ན་འདི་འདྲ་ཡིན་ས་རེད། དགེ་སློང་མ་ཡིན་དཔེར་ན་སྟོན་པ་འདྲ་པོ་ཞིག་ཐོག་མར་བཀོད་དུས་ཚེས་15་ཅིག་ཡིན་དགོས་ཟེར་རེད་པ། གསོ་སྦྱོང་གི་ཚེས་ཡིན་དགོས་ཟེར་བརྗོད་རོགས། དེ་གང་ཟག་ཅིག་ལ་ཐོག་མར་བཀོད་པ་དེའི་ཚེ་ཡིན་ས་རེད་མ་གཏོགས་ཅིག་གིས་ཟླ་བ་རེ་རེ་བཞིན་དུ་ཁོ་བཀོད་དགོས་ཀྱི་ཡོད་ས་མ་རེད། ཁྱོད་རང་མཇུག་རྩ་ནས་དགེ་སློང་མ་གི་ཆོས་སྟོན་གྱི་ཡིན་ཟེར་ནས་སྟོན་པ་འདྲ་པོ་ཞིག་སྔར་ཚེས་པ་15་རེ་ཞིག་བཀོད་ཤེས་ན་མཇུག་རྩ་ལ་ཡང་བསྐྱར་བཀོད་མ་དགོས་ཞིག་ཁོ་རང་འགྲོ་ཆོག་གི་ཡོད་ས་རེད། ཅེས་སྔར་བཀོད་པ་དེ་བཀོད་པ་དེ་གིས་གོ་ཆོད་ཀྱི་རེད། དེ་ཁོ་མ་བཀོད་པ་མ་རེད། སྔར་བཀོད་པ་ནི་མ་བཀོད་པ་ཉིད་མ་ཡིན་ས། རེད་བ། ཚེས་པ་15་འདྲ་ཅིག་ལ་བཀོད་ནས་འགྲོ་བ་ཞིག་བྱས་ཙང་ད། གནམ་གང་འདྲ་ཞིག་འགྲོ་དགོས་ཀྱི་ཡོད་ན་དགེ་འདུན་གྱི་དུས་དེ། དངོས་སུ་མ་བཀོད་ན། དེ་འདྲའི་དགེ་སློང་དེ་མ་བཀོད་པ་ཨ་ཡིན་ཟེར་ན། མ་བཀོད་པ་མ་ཡིན་ཟེར་གི་རེད་ཁོ། སྔར་བཀོད་པ་ཡིན་ཙང་དེ་གོ་ཆོད་ཀྱི་རེད། ཨོ་དེ་ཅི་ཡིན་ས་རེད། ཉི་མ་དེ་ཉི་མ་རེ་རེ་ཚོད་ཟིག་པ་རེད། ད་ག་ད་ཟླ་བ་ཕྱིའི་ཕྱིར་ཁ་ཐུག་ཁ་ཐུག་ཁ་ཐུག་རེ་རེ་བཀོད་དགོས་ཀྱི་ས་མ་རེད། དགེ་འདུན་དུ་མ་ལོངས་ཤིང་འོས་པ་ལ་གསོལ་ན་ཉེས་པ་མེད་དོ་ས་རེད། ཨོ་དེ་རེད། དགེ་འདུན་དུ་མ་ལོངས་ཤིང་འོས་པ་ལ་གསོལ་ན་ཉེས་པ་མེད་དོ། ད་དེ་འདྲ་རེད་ཤག་མ་བཀོད་པས་ན་དགེ་འདུན་ད་དགེ་སློང་མ་སྟོན་པ་བཀོད་མཁན་གྱི་དགེ་འདུན་ཁྱོན་ནས་མེད། དགེ་འདུན་མ་ལོངས་ན། ཨོ་མ་ལོངས་ན་དེ་ནི་དགེ་སློང་ད་གཅིག་གིས་སྟོན་པ་ཆོས་སྟོན་ན་ཡང་མ་བཀོད་ཆོས་བདུན་གྱི་ཉེས་པ་མི་འབྱུང་། ཡང་དགེ་སློང་མ་ཁོ་རང་འདྲ་གི་ཡར་གསོལ་བ་བཏབ་ནས་རེད་བ། ད་འདྲ་གི་ཡོན་ཏན་དེ་འདྲ་ལྡན་མཁན་ཅིག་ལ་ང་ཚོ་ལ་ཆོས་དེ་འདྲ་བཤད་རོགས་བྱེད་ཟེར་ཡར་གསོལ་བ་བཏབ་ན་ཡང་ཨོ་དེ་ཡང་དེ་འདི་ཡིན་ཟེར་ད། མ་བཀོད་ཆོས་བདུན་ཉེས་པ་མ་འབྱུང་ཟེར། ཨ་རེ། དགེ་འདུན་དུ་མ་ལོངས་ཤིང་འོས་པ་ལ་གསོལ་ན་གསོལ་མཁན་དེ་དགེ་སློང་མ་གི། ཉེས་པ་མེད་དོ། དེ་དག་ལ་ཡང་ངོ་ཟེར་ཏེ། དེ་དག་ལ་ཡང་ངོ་ཟེར་ད་ག་རེ་ཡིན་ན། དགེ་སློང་གང་ལ་གསོལ་བ་འདེབས་པར་བྱེད་པའི་དགེ་སློང་། དགེ་སློང་གང་ལ་གསོལ་བ་འདེབས་པར་བྱེད་པའི་དགེ་སློང་མ། དགེ་སློང་མ་གང་ལ་གསོལ་བ་འདེབས་པར་བྱེད་པའི་དགེ་སློང་མ་དེ་དག་ལ་ཡང་ཉེས་པ། འོ་དེ་དེ་ག་རེད་ཤག་སྤྱིར་བཏང་ནི་དགེ་སློང་མ་ཁོ་རང་གི་དགེ་འདུན་གྱི་བསྐོས་བཞག་མཁན་ཅིག་ལ་ཆོས་ཉན་དགོས་རེད་བ། གལ་སྲིད་དེ་འདྲ་གི་ད་དགེ་འདུན་མ་ལོངས་པ་ཅིག་འོས་པར་བྱེད་འདོད་ན་ཁོ་རང་གིས་དེ་ནི་དེ་ལ་ཆོས་བཤད་རོགས་བྱེད་ཟེར་ནས་ཡར་གསོལ་བ་བཏབ་པ་ཡིན་ན་དགེ་སློང་མ་དེ་ཚོ་ལ་ཡང་ཉེས་པ་མེད། སྟོན་མཁན་གྱི་དགེ་སློང་ཁོ་རང་ལ་ཡང་ཉེས་པ་མེད། དེ་དག་ལ་ཡང་ཟེར་ཏེ། ཨོ་ཡ། དགེ་འདུན་གྱི་རང་བཞིན་བསྐོས་མ་ཡ་ན་ཡ་ད་དེ་འདྲ་གི་འོས་ཆོས་ཚང་ངེས་ཤེས་པ་ཅིག་ལ་ང་ཚོས་ཆོས་གསུང་རོགས་བྱེད་ཟེར་ནས་དགེ་སློང་མ་གིས་ཡ་ཞུས་ན་དགེ་སློང་མ་དེ་ཚོ་ལ་དེ་ནི་དགེ་འདུན་གྱིས་མ་བསྐོས་པ་ལས་ཆོས་ཉན་པའི་གི་ཉེས་པ་མེད། དཔེར་ན་ཟླ་གཅིག་གདམས་ངག་དགེ་འདུན་ལས་ཟླ་གཅིག་གི་གདམས་ངག་མ་ཉན་པའི་ཉེས་པ་དེ་མེད། སྟོན་མཁན་གྱི་དགེ་སློང་ཁོ་རང་ཡང་ནི་མ་བསྐོས་ཆོས་བདུན་གྱི་ཉེས་པ་དེ་མི་འབྱུང་། ལྟག་མ་དེ་གི། ཨོ་དེ་རེད་ཤག་མ་བསྐོས་པའི་ཆོས་སྟོན་པའི་ལྟུང་བྱེད་དོ། ད་ཉི་མ་ནུབ་ཀྱི་ཨ་རེ། དགེ་འདུན་གྱིས་བསྐོས་པ་ཡིན་ན་ལ་ད་ཉི་མ་ནུབ་ཀྱི་བར་དུ་ཆོས་བསྟན་ཟེར་ན། དེ་རེད་བ། ཉི་མ་ནུབ་ཀྱི་བར་ཆོས་སྟོན་ལྟུང་བྱེད་ཟེར། ད་དེ་ལ་ཀུན་སློང་ག་རེ་དགོས་ཟེར་ན། ད་དེ་ནི་ད་དེ་ཆོས་ཉི་མ་ནུབ་ཀྱི་བར་ཆོས་སྟོན་དགོས་བསམ་པའི་ནི་འདུ་ཤེས་གཙོ་བོ་དགོས། ཉི་མ་ནུབ་པ་ཉིད་ལའོ། ཨོ་ཡ། དུས་ག་དུས་སྐྱེ་དགོས་ཟེར་ན་ཉི་མ་ནུབ་སོང་ན་སྐྱེ་གི་ཡོད་རེད་ཟེར། མཚན་ཐོག་ཐག་ཏུ་ཆོས་སྟོན་པ་མ་གཏོགས་པ་དགེ་སློང་མ་ལ་སྟོན་ནའོ། མཚན་ཐོག་ཐག་ཏུ་ཆོས་སྟོན་པ་མ་གཏོགས་པ་དགེ་སློང་མ་ལ་སྟོན་ནའོ། ད་དེ་ཡོད་མ་རེད། ཚེས་15་དང་དེ་ཚོ་ལ་ཡ། 15འི་མཚན་མོ་དང་ག་རེ་ཟེར་དེ་ཚོ་ལ་ཡ་ཆོས་ཉན་བཤད་བྱེད་དགོས་ཟེར་བརྗོད་མ་རེད་ང་ཚོ། ག་རེ་གོ་གྲོས་ཆོད་གྲུབ་ནས་ག་རེ་གོ། འཆད་ཉན་དགོས་ཏེ་ཟེར་བ། ག་ད་བ་15གི་ད་ག་ད་ད་ཞོགས་ཀའི་སྔ་པོ་དང་དགོང་མཚན་དག་ལ་འཆད་ཉན་བྱེད་དགོས་ཡོད་ཟེར་བ། ཨོ་དེ་འདྲའི་གི་ཟེར་ནི་ཆོས་སྟོན་ཟེར་ན་ཡང་ཁོ་ཉི་མ་ནུབ་ཀྱི་བར་ཆོས་སྟོན་པའི་ཉེས་པ་མི་འབྱུང་ཟེར། བྱས་ཙང་ནི་ཁོ་དེ་དུས་ཆོས་སྟོན་དུས་ཉི་མ་ནུབ་ཏུ་ཡོད་རེད་བ། ཨོ་དེ་ཚོ་ལ་ཉི་མ་ནུབ་ཀྱི་བར་ཆོས་སྟོན་པའི་ལྟུང་བྱེད་འབྱུང་གི་མ་རེད། རེད་རེད། ནད་པ་གཉིད་མེད་ན་ཟེར་རེད། སྒྲུབ་བྱེད་གནང་བ་རེད། སྒྲུབ་བྱེད་གནང་བ་8དང་15ཚེ། འཆད་ཉན་དགོས་ཏེ་ཉེས་པ་ནད་པ་གཉིད་མེད་ན་ཟེར་བ། ཨོ་ཡ་མ་གཏོགས་སོ། དེའི་ཚེ་གལ་ཏེ་སྒོ་ཕྱེ་ཞིང་དེ་ལྟ་བུའི་གཙུག་ལག་ཁང་གི་མདུན་ན་དབྱར་ཁང་འདུག་པ་མ་ཡིན་པར་རོ། ག་རེ་གསུངས་ཀྱང་དེའི་ཚེ་གལ་ཏེ་སྒོ་ཕྱེ་ཞིང་དེ་ལྟ་བུའི་གཙུག་ལག་ཁང་གི་མདུན་ན་དབྱར་ཁང་འདུག་པ་མ་ཡིན་པར་རོ། ཆོས་སྟོན་པ་དེའི་ཚེ་གལ་ཏེ་དགེ་འདུན་གྱི་གཙུག་ལག་ཁང་སྒོ་ཕྱེ་ཞིང་སྒོ་ཕྱེ་བ་དེ་ལྟ་བུའི་གཙུག་ལག་ཁང་གི་མདུན་ན་དགེ་སློང་མའི་དབྱར་ཁང་འདུག་ན། འདུག་ན་ཐགས་ཐོགས་མེད་པ་རང་གི་གནས་ཁང་སུ་འཇུག་ཏུ་ཡོད་པས་ཉི་མ་ནུབ་ནས་ཀྱང་སྟོན་པ་མེད་ལ། ཨ་ལས། ཆོས་སྟོན་པ་དེའི་ཚེ་གལ་ཏེ་དགེ་འདུན་གྱི་གཙུག་ལག་ཁང་གི་སྒོ་ཕྱེ་ཞིང་སྒོ་ཕྱེ་ཞིང་། སྒོ་ཕྱེ་བ་དེ་ལྟ་བུའི་གཙུག་ལག་ཁང་གི་མདུན་ན་དགེ་སློང་མའི་དབྱར་ཁང་འདུག་ན་ཐགས་ཐོགས་མེད་པ་རང་གི་གནས་སུ་འཇུག་ཏུ་ཡོད་པས་ཉི་མ་ནུབ་ནས་སྟོན་ཀྱང་ལྟུང་བ་མེད་ལ། དེ་དམིགས་བསལ་ཅི་རེད་བྱ། ད་ནི་ད་ག་ད་ཉི་མ་ནུབ་ཀྱི་བར་དུ་ཆོས་སྟོན་དགག་བྱ་གཅིག་གཙོ་བོ་དེ་ཡིན་ཟེར། ད་དགེ་སློང་སོ་སོའི་གནས་ཁང་ན་ཡང་སྒོ་བརྒྱབ་བཞིན་དུ་ལོག་ས་མ་རག་ན་ཨ་ནི་དགེ་སློང་མ་ཡི་ཁང་པ་ནས་ཞག་པོ་བསྡད་པ་དེ་འདྲ་བྱས་དགག་བྱ་ཡོད་ཟེར་བ། སོ་སོ་ཡར་ལོག་ས་གི་དགེ་སློང་གི་གཙུག་ལག་ཁང་ཅིག་ཡོད་རེད་བ། འོ་དེ་ཡང་སྒོ་ཕྱེ་བཞིན་ཡོད་པ་བྱས། ད་དེའི་མདུན་ལ་ཡང་དགེ་སློང་མ་གི་དབྱར་ཁང་དབྱར་གནས་ཁས་ལེན་ས་གི་དེ་འདྲ་གི་གཙུག་ལག་ཁང་ཡོད་ན། འོ་དེ་ལ་ཆོས་བསྟན་ནས་དེ་ན་ལམ་སང་ཡར་ལོག་པ་ཡིན་ན་ལོག་ཐུབ་མཁན་ཞིག་ཡིན་ན་ཨ་ནི་ཉི་མ་ནུབ་ཀྱི་བར་ཆོས་སྟོན་ན་ལ་དེ་ལ་ཉེས་པ་མེད། རེད་བ། སྒོ་ཐག་ཉེ་པོ་ཡིན་ཙང་སོ་སོའི་ལོག་ཆོག་ཆོག་ནི་སྒོ་སོ་སོའི་གི་དབྱར་ཁང་ག་ས་གཙུག་ལག་ཁང་དུ་སྒོ་བརྒྱབ་མེད་ན་ནི་སྒོ་ཉི་མ་ནུབ་ཀྱི་ཆོས་བསྟན་ཙང་ལམ་སང་ཡར་ལོག་ཆོག་གི་རེད་བ། གཅིག་པུ་དེ་ཉི་མ་ནུབ་ཀྱི་བར་དུ་ཆོས་བསྟན་བསྡད་བྱས་ན་ནི་ཡར་ལོག་མ་ཐུབ་ན་དགེ་སློང་མ་ཡི་གནས་ལ་བསྡད་དགོས་ཟེར་བ། དེ་ནི་དེ་བྱས་ན་སོ་སོའི་ཚུལ་ཁྲིམས་ལ་གནོད་ག་ས་དགག་བྱ་ཡོང་གི་རེད་བ། འོ་དེ་འདྲ་ཡིན་པ་རེད། དེ་འདི་རེད། དེའི་ཚེ། དེའི་ཚེ་གལ་ཏེ་སྒོ་ཕྱེ་ཞིང་ཟེར་དུས་དགེ་སློང་རང་ཉིད་ཀྱི་གཙུག་ལག་ཁང་ཅིག་ཡོད་རེད་བ་དེ་སྒོ་ཕྱེ་ཞིང་། དེ་ལྟ་བུའི་གཙུག་ལག་ཁང་གི་མདུན་ན་ཟེར་དུས་རང་གི་གཙུག་ལག་ཁང་གི་མདུན་ན། དབྱར་ཁང་ཟེར་མཁན་དེ་དགེ་སློང་མ་ཡི་དབྱར་ཁང་། ད་ལྟ་ཆོས་སྟོན་ས་གི་དགེ་སློང་མ་ཡི་གཙུག་ལག་ཁང་དེ། དབྱར་ཁང་འདུག་པ་མ་ཡིན་པར་རོ། འོ་དེ་ཉི་མ་ནུབ་ཀྱི་བར་ཆོས་སྟོན་ས་ལ་དེ་འདྲ་མ་ཡིན་པ་ཅིག་དགོས། དེ་འདྲ་ལ་ཆོས་སྟོན་ས་ན། ནི་ག་ས། ཉི་མ་ནུབ་ཀྱི་བར་དུ་ཆོས་སྟོན་པའི་ལྟུང་བྱེད་མི་བགྱིད། འོ་དེ། ད་ཉི་མ་ནུབ་ཀྱི་བར་དུ་ཆོས་སྟོན་པའི་ལྟུང་བྱེད་དོ། ད་ག་རེ་དེ་ཆོས་ལ། ད་ཟས་ཟིན་དེར་ཟས་ཆུང་ཀུ་འདི་དེར་བས། ཟས་ཆུང་ཀུ་འདིར་བ། ད་འདི་གི་དང་པོ་ཕལ་ཆེར་བསླབ་བྱ་འདྲ་ཞིག་ཡིན་ས་རེད། དགེ་སློང་མས་ཆོས་འདྲི་བ་ལ་མི་འཇིགས་པར་བྱ་བའི་ཕྱིར་དགེ་སློང་ལ་ཟས་དབུལ་བར་བྱའོ། ད་དེ་མི་འདྲ། དཔེར་ན་དགེ་སློང་མ། སྤྱིར་བཏང་ནི་དགེ་སློང་མ་གིས་དེ་ནི་དགེ་སློང་མ་གིས་དགེ་སློང་ལ་དེ་འདྲ་ཟས་འདྲ་པོ་དེ་འདྲ་ཕུལ་ཆོག་གི་རེད། དེ་ཕུལ་ཆོག་ག་རེ་ཟེར་ན་དགེ་སློང་གིས་དགེ་སློང་མ་ལ་གདམས་ངག་འདྲ་པོ་དང་དེ་འདྲ་བསྟན་དུས་ནི་ཁོ་རང་གིས་ཡ་ཞུམ་པ་མེད་པ་བྱས་ནས་ཡ། མ་ཟེར་སྤོབས་པ་འདྲ་བྱས་ནས་ཡ་དེ་འདྲ་ཞུ་ཆོག་ཡག་ཆེད་དུ། རེད་བ། དགེ་སློང་མས་ཆོས་འདྲི་བ་ལ་ཟེར། ཆོས་ཀྱི་དེ་འདྲ་བཀའ་འདྲི་འདྲ་པོ་དེ་འདྲ་ཞུ་ཡག་གི་ཆེད་དུ་ཡ་ནི་ཞལ་ལག་འདྲ་པོ་དང་དེ་འདྲ་ཕུལ་ཆོག་གི་རེད་ཟེར་དེ་དེ་ཡིན་འདྲ་བསླབ་བྱ་ཡིན་འདྲ། མི་འཇིགས་པར་བྱ་ཡི་ཕྱིར་དགེ་སློང་ལ་ཟས་དབུལ་བར་བྱའོ་ཟེར། དེ་ནི། ད་དེ་ཚོ་གཞན་ཡང་འདི་ད་ག་ད་ཕུལ་ཆོག་འདྲ་ག་རེ་ག་རེ་ཡོད་ཟེར་ན། རྒྱ་ལྕང་དང་ཟེར་འདི་སྐེ་རགས་ཅིག་མིང་རེད་མི་འདུག་རྒྱ་ལྕང་ཟེར་འདི་སྐེ་རགས་ག་རེ་ཡིན་ཟེར་གོ། སྐེ་རགས་འདི་ཟེར་མ་རེད། ང་ཚོ་ག་ཚོད་ནང་ལོགས་ཁོག་པ་སྟོང་པ་ཡིན་གྱི་སྐེ་རགས་དེ་འདྲས། དེ་འདྲས་ཞིག་སྐེ་རགས་ཁ་ཤས་དེ་འདྲས་ཡོད་ང་ཚོ་ལ་ཤེས་པའི་སོང་ནང་ལོགས་ཁོག་པ་སྟོང་པ་ཡིན་གྱི་དེ་འདྲས་ཡོད་རེད་བ། འོ་དེ་འདྲས་ཅིག་རིགས་ལ་རྒྱ་ལྕང་ཟེར་ན་བསམ་ཆོག་ག་དེ་ཐོས་ལ་ཅིག་འབད་སོང་། རྒྱ་ལྕང་དང་། ཤོར་བུ་དང་ཟེར་དེ་ཐམས་ཅད་དེ་ཡིན་མི་འདྲ། ད་ཁ་ད་ཁ་ས་དེ་སྐེ་རགས་འདྲ་པོ་དེ་ཁ་ཐུག་པ་ལེ་ལོས་བཏགས་བཞག་ཤོར་བ་དེ་བྱས། སྐྱག་པོའི་སེང་དེ་གེ་སར་དེ་གོ་བ་དེ་རག་མ་སོང་། ད་ཤོར་བུ་ཁྲ་བོ་ཟེར་མཁན་དེ་ད་འདི་སྐེ་རགས་ལབ་ལེ་དེ་འདྲ་ཡིན་པ་ལ་ཡང་ད་འདྲ་ཁྲ་ཁྲ་དེ་འདྲ་གི་བཏགས་བཞིན་ཡོད་རེད་བ། ཨོ་དེ་འདྲ་གི་རེད་ད། ཡང་ངོ་། ད་དེ་ག་རེ་རེད་ཟེར་ན་དགེ་སློང་མ་གིས་དགེ་སློང་ལ་དེ་འདྲ་ཕུལ་ཆོག་གི་རེད། ཆོས་ཞུ་དུས་འཇིགས་པ་མེད་པ་བྱས་ཤིག་དགེ་སློང་གིས་དེ་དག་བླང་བར་བྱའོ། ད་དགེ་སློང་གིས་ཡང་དེ་ལེན་ཆོག་ག་ཡོད་ཟེར་ན་ལེན་ཆོག་གི་རེད་ཟེར་བ། དགེ་སློང་དེ་ལྟར་གྱུར་པ་མ་ཡིན། ཟས་ཅུང་ཟད་ཙམ་གྱི་ཕྱིར་དགེ་སློང་མ་ལ་བཏོན་ཏེའོ་ཞེས་སྨྲ་ནའོ། ད་ནི་ཟས་ཆུང་གི་སྐུ་མདུན་དེ་ནི་བྱས་ཙང་ད་དེ་འདྲ་བྱས།